དེ་རིང་འདི་ད་2026གི་མར་རྔོག་གི་དབྱར་ཆོས་དེ་ཆགས་བསྡད་ཡོད་རེད། ད་འགོ་བཙུགས་པའི་ཉི་མ་དང་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་འདིའི་ཐོག་ལ་ཡ་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་འཕགས་པའི་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ཅིག་ང་ཚོ་དད་ལྡན་སེར་སྐྱ་ཕོ་མོ་ཡོངས་སུ་རྫོགས་པ། ད་ག་ནང་བཞིན་གྱི་ཅིག་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་ད་སྤུན་ཟླ་གཙོ་བོར་གྱུར་པའི་གི་ད་ཚང་མ་ལོ་ལ་ཡང་ཨ་ནི་ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡང་ང་རང་ངོས་ནས་ཅིག་བརྗོད་བྱ་འདྲ་མིན་གྱི་ཐོག་ནས་དེ་ཆོས་བཤད་མ་ཉུང་བ་ཞིག་བྱས་པ་རེད། ད་དེ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་པ་ཡིན་ན། སྤྱིར་བཏང་ད་ཅིག་ཚང་མས་མཁྱེན་གསལ་ལྟར་རེད། ང་ཚོའི་ཕྱོགས་གཅིག་ནས་ཅིག་གནའ་རབས་རྒྱ་གར་གྱི་ལུང་པ་ལ་ཡ་ཨ་ནི་དང་པོ་ནང་པ་སངས་རྒྱས་པའི་བསྟན་པ་དར་ཚུལ་ག་འདྲ་ཡིན་པ། དེ་ཡང་ང་རང་ཚོས་ཅིག་བོད་པའི་གི་སྐད་ཐོག་ལ་ཡང་བྲིས་བཞག་པའི་གི་ལོ་རྒྱུས་ཡིག་ཆ་དེ་ཚོ་གཅིག་པོ་མ་ཡིན་པ། གནས་བརྟན་སྡེ་པ་དང་ད་ག་ནང་བཞིན་གྱི་རྒྱ་ནག་གི་ནང་པའི་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་གནས་ཚུལ་ག་འདྲ་འཁོད་ཡོད་པ། ད་ག་ནང་བཞིན་གྱི་དེང་སང་ཤར་ནུབ་ཀྱི་མཁས་པ་དེ་ཚོའི་གི་ཨ་ནི་འདི་ཚོར་ཡ་ཞིབ་འཇུག་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ད་ཞིབ་འཇུག་བྱས་པའི་གི་གྲུབ་དོན་ག་འདྲ་བྱུང་ཡོད་པ། སྤྱིར་བཏང་གི་ད་རྒྱལ་སྤྱིའི་མཁས་པ་དེ་ཚོའི་གི་འདོད་ཚུལ་དང་བཤད་ཚུལ་ག་འདྲ་ཡོད་མེད་དེ། ང་རང་ཚོ་ཅིག་བོད་པའི་ནང་པ་སྤྱི་དང་ལྷག་པར་དུ་དགེ་འདུན་པ་དེ་ཚོའི་གི་མཁྱེན་རྟོགས་ཡོང་དགོས་ཡ་དེ་གལ་ཆེན་པོ་འདྲ་པོ་ཞིག་མཐོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ངས་མར་རྔོག་དབྱར་ཆོས་ཀྱི་དབྱར་ཆོས་བཤད་པའི་སྐབས་ལ་ཡ། ཅིག་བརྗོད་བྱའི་ཆ་ནས་ཐེག་པ་གསུམ་ཀའི་གི་གསུང་རབ་ཆ་ཚང་བ་ཅིག་དེའི་ནང་ལོགས་ལ་འདུས་བསྡད་པ་ཅིག་དང་། རྗོད་བྱེད་ཀྱི་ཆ་ནས་ཨ་ནི་རྒྱ་གར་དང་རྒྱ་ནག་དང་བོད་གངས་ཅན་དང་ཨ་ནི་གནའ་རབས་དང་དེང་རབས་ད་ག་ནང་བཞིན་ཤར་དང་ནུབ་ཀྱི་མཁས་པ་དེ་ཚོའི་གི་གསུང་རྒྱུན་ག་འདྲ་ཡིན་པ་དེ་དག་ཐམས་ཅད་ཟུང་དུ་འབྲེལ་བ་ཅིག་གི་ཐོག་ནས་ཞུ་ཨེ་ཐུབ་རུ་ཅིག་ག་རེ་ཅིག་སོ་སོའི་ངོས་ནས་ད་ག་རེ་ཞུ་ཚོད་ལྟ་རུ་བྱས་བྱས་འདུག་བྱས་བསྡད་ཡོད་རེད། ད་དེ་གཅིག་རེད། ཡང་ཕྱོགས་གཅིག་ནས་ཡང་ག་རེ་ཞུ་རེད་ཅིག་དེང་དུས་ཀྱི་ཉམས་ཞིབ་དང་འབྲེལ་བའི་ཐོག་ནས་ཨ་ནི་མ་ག་རེ་ཞུ་ད་ཅིག་ཞུས་པ་ཙམ་དུ་མ་ཟད་པའི་ཡང་ང་རང་ཚོའི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཐོས་བསམ་རྣམ་པར་དག་པ་ཅིག་ཡོང་ཡག་གི་དོན་དག་ལ་ཡང་ད་གཙོ་བོ་དཔེར་ན་ཅིག་གསང་སྔགས་དང་འབྲེལ་བ་འདྲ་པོ་ཅིག་ཞུས་པ་ཡིན་ན་ཐོག་མར་ཅིག་བླ་མ་50པ་འདྲ་པོ། ད་བླ་མ་50པ་དེ་ཚོ་ཨ་ནི་འགོ་བཟུང་བྱས་ནས་ཨ་ནི་བཤད་ཟིན་པ་རེད་འདུག་ཟེར་འདུག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡང་ཨ་ནི་ཅིག་དམ་ཚིག་རྒྱ་མཚོ་ལ་སོགས་པ་དེ་འདྲས་ཨ་ནི་མུ་མཐུད་ནས་བཤད་ཡག་གི་འཆར་གཞི་རུ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་དེང་དུས་ཀྱི་ཉམས་ཞིབ་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་རེད་ད་བཀའ་མོལ་ཞུས་པ་ཙམ་དུ་མ་ཟད་པའི་གི་ཡང་སྲོལ་རྒྱུན་གྱི་ང་རང་ཚོའི་གི་ད་ཉམས་ལེན་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་ཡང་ཅིག་སོ་སོའི་ངོས་ནས་ག་རེ་ཐུབ་ཐུབ་རུ་ཅིག་ཞུ་ཡག་གི་འདུག་འབད་རྩོལ་ཞུ་དང་ཞུ་བཞིན་པ་གཅིག་རེད། ཡང་ད་ནང་བཞིན་གཙོ་བོ་བཤད་གྲྭ་བ་རྣམས་ལ་ཡང་ཏོག་ཙམ་ཐུགས་ཕན་གསོས་ཀྱི་ཡོད་ན་བསམ་དྲན་བྱས་ནས་ཨ་ནི་སེམས་ཙམ་པ་དང་འབྲེལ་བ། ད་དེ་འདྲས་ཀྱི་སྐོར་དེ་གཙོ་བོ་ད་རྒྱ་ནག་གི་རྒྱ་ཡིག་ད་རྒྱ་ཡིག་གི་ནང་པའི་གསུང་རབ་ཀྱི་ནང་ལོགས་ལ་ཡང་ཆ་ཚང་བ་རུ་ཅིག་དང་གསུང་རྒྱུན་རྣམ་པར་དག་པ་རུ་ད་ལྟ་ལྷག་ཡོད་པ་ཡིན་དུས་ཙང་ནས། ཡང་དེ་ཚོ་མང་པོ་ཅིག་ང་རང་ཚོས་ཅིག་རྒྱ་སྐད་ལ་སོགས་པ་མི་ཤེས་པའི་གི་གནས་སྟངས་ལ་བརྟེན་བྱས་ནས་ཨ་ནི་ཅིག་ཡང་མི་མང་པོ་ཅིག་གིས་མཁྱེན་རྟོགས་མི་ཐུབ་པ་དེ་འདྲས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ང་རང་ངོས་ནས་ཏོག་ཙམ་ཞབས་འདེགས་ཞུ་ཐུབ་ན་བསམ་དྲན་བྱས་ནས་ཨ་ནི་སེམས་ཙམ་30པ་སྔ་མོ་ནས་འགོ་བཙུགས་བྱས་ནས་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ནས་ ཞུ་ཐུབ་པ་འདྲ་པོ་འདི་འདྲས་ཀྱི་ད་ག་རེ་ཞུ་བསམ་གྱི་རེ་བ་རུ་འདུག་སེ་བརྒྱབ་བསྡད་ཡོད་རེད། ཨ་ནི་དམིགས་བསལ་དུ་མར་རྔོག་དབྱར་ཆོས་འདི་ལ་མཚོན་པ་ཡིན་མིན་ན། ཨ་ནི་དེ་སྔོན་ཅིག་ནང་བསྟན་མ་དར་གོང་ལ་ཡ་ཅིག་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡ་ཅིག་བྲམ་ཟེའི་ཆོས་ལུགས་དང་། ཨ་ནི་ཅིག་རིག་བྱེད་ལ་སོགས་པ་ད་དེ་འདྲའི་ག་འདྲ་དར་ཡོད་པ། ད་ག་ནང་བཞིན་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡིན་པ། ད་ག་ནང་བཞིན་གྱི་ད་བདག་ཅག་གི་སྟོན་པའི་གི་མཛད་རྣམ། ཨ་ནི་ད་ག་ནང་བཞིན་བདག་ཅག་གི་སྟོན་པ་མྱ་ངན་ལས་འདས་ཟིན་པའི་རྗེས་ཀྱི་ཨ་ནི་ནང་ཆོས་ཀྱི་གནས་སྟངས་ག་འདྲ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་སྟོན་པའི་གི་གཏད་རབས་བདུན་དང་བཀའ་བསྡུ། ད་རིམ་པ་དང་པོ་དང་གཉིས་པ་དང་གསུམ་པ་ལ་སོགས་པ་ད་དེ་འདྲས་ཀྱི་བཀའ་བསྡུའི་བྱུང་རབས་དང་། ད་ག་ནང་བཞིན་དེ་དག་གི་སྐོར་ལ་ཡང་འདོད་ཚུལ་ག་འདྲས་ཡོད་པ་དེ་ཚོ་སྔོན་མ་ཡིན་ན་ཅིག་ད་ག་ལ་གང་འཚམ་ཅིག་ཞུས་ཟིན་པ་རེད། ད་ད་རེས་ཞུ་ཡག་རབས་གཙོ་བོ་དེ་ད་ང་ཚོ་སྡེ་པ་18་དང་འབྲེལ་བ། སྡེ་པ་18་དར་ཚུལ་ནས་མར་འགོ་བཟུང་བྱས་ནས་ནི་ཐེག་པ་ཆེན་པོ་དར་ཚུལ་གྱི་བར་དུ་ཞུ་ཐུབ་ན་བསམ་པ་རབས་དེ་འདྲ་ཅིག་གི་རེ་བ་ཅིག་ཏུ་ཡོང་བསྡད་ཀྱི་ཡོད། ད་ངས་ཀྱི་འདི་འདྲས་བྱས་བྱས་ད་མར་རྔོག་དབྱར་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ནང་པ་སངས་རྒྱས་པའི་གི་ད་ཅིག་བྱུང་རབས་ལོ་རྒྱུས་ཆོས་འབྱུང་དེ་འདྲས་སུ་ངོ་སྤྲོད་ཞུ་དགོས་པའི་རྒྱུ་མཚན་གཅིག་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་མི་མང་པོ་གཅིག་གིས་དཔེར་ན་ཅིག་ད་སྡེ་པ་18་སྐོར་འདྲ་བཤད་པ་ཡིན་ན། སྡེ་པ་18་སྐོར་དེ་ལ་ཡང་ཅིག་དོ་སྣང་མེད་མཁན་མང་པོ་ཞིག་རག་ཡོད་རེད། ཅིག་ཐ་ན་སྡེ་པ་18་ཟེར་ཡག་གི་མིང་ཙམ་ཡང་གོ་མི་མྱོང་མཁན་དེ་འདྲ་ཡང་མང་པོ་ཡོད་པ་ཡིན་པ་རེད། དེ་ཚོའི་གི་སྐོར་ལ་ཡང་ང་རང་ཚོའི་གི་ཅིག་ཤེས་རྟོགས་ཉུང་ཉུང་ཡིན་པ་རེད་བ། ཅིག་དེ་ཚོའི་སྐོར་ལ་ཡང་ཞེ་དྲག་ཅིག་གི་གོ་རྟོགས་མེད་པ་དེ་སྐྱོན་འདྲ་པོ་ཅིག་མ་གཏོགས་པའི་ཡོན་ཏན་འདྲ་པོ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད་བསམ་དྲན་འདུག་ང་ཚོས་ཅིག་སྡེ་པ་18་ལ་སོགས་པ་དེ་ཚོའི་སྐོར་ཅིག་ཤེས་དགོས་ཡ་གལ་ཆེན་པོ་ཅིག་དང་། ཨ་ནི་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་གལ་སྲིད་ང་ཚོའི་གི་ཅིག་དཔེར་ན་འདས་པའི་དུས་རབས་ཀྱི་ནང་བསྟན་གྱི་ལོ་རྒྱུས་དང་ཨ་ནི་དེ་ཚོའི་གི་ལྟ་གྲུབ་ལ་ཡང་གོ་བ་ཡག་པོ་ཅིག་ལེན་མ་ཐུབ་པ་ཡིན་ན། ཨ་ནི་དེའི་རྗེས་སུ་བྱུང་བའི་གི་ཐེག་པ་ཆེན་པོའི་གི་ཆོས་རེད། ཨ་ནི་ད་ག་ནང་བཞིན་དེའི་རྗེས་སུ་བྱུང་བའི་གི་གསང་སྔགས་ཀྱི་ཆོས་ལ་སོགས་པ་དེ་ཚོ་ལ་ཡང་ཅིག་གོ་བ་ཆ་ཚང་བ་རུ་ཅིག་དང་། གོ་བ་ཡང་དག་པ་རུ་ཅིག་ལོན་ཡག་ལ་དཀའ་ངལ་ཡོང་གི་རེད་བསམ་དྲན་འདུག་དེ་འདྲའི་བྱས་ཡོང་དུས་ཙང་ན་ད་གང་ལྟར་དེ་གི་དེ་ཚང་མ་ལ་གཅིག་ལ་གཅིག་བརྟེན་འདྲ་པོ་ཆགས་ཡོང་དུས་ཙང་ནས། ད་གཞི་རྩའི་གི་ད་གང་ལྟར་དཔེར་ན་གདོད་མའི་ནང་བསྟན་རེད། ཨ་ནི་ད་ནི་དེའི་རྗེས་ལ་བྱུང་བའི་གི་ཅིག་སྡེ་པའི་ནང་བསྟན་དེ་ཚོ་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ན། ཨ་ནི་ཁོ་རང་ཤུགས་ཀྱིས་ནང་ཆོས་ཧྲིལ་པོ་གི་ལོ་རྒྱུས་དང་ལྟ་གྲུབ་ལ་ཡང་གོ་བ་ཡག་པོ་ཅིག་ལོན་མི་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་ང་ཚོའི་གི་འདི་ཚོའི་སྐོར་ལ་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་ཅིག་སྡེ་པ་18་ལ་སོགས་པ་དེ་ཚོའི་སྐོར་ལ་ཡང་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་ལོ་མང་པོའི་རིང་ལ་ཡང་པའི་ཉམས་ཞིབ་བྱས་བྱས། ཨ་ནི་ཞིབ་འཇུག་གནང་ནས་ཅིག་དེབ་འདོན་བཞག་པ་འདྲ་པོ་དང་དཔྱད་རྩོམ་བྲིས་བཞག་པ་འདྲ་པོ་དེ་འདྲའི་གྲངས་མེད་པ་ཅིག་ཡོད་པ་རེད་ཤག་ད་ཡིན་ན་ཡང་ཕྱོགས་གཅིག་ནས་ང་རང་ལ་ཡང་སློབ་སྦྱོང་ཡག་པོ་མེད་པ་བྱས། ཕྱོགས་གཉིས་ནས་ཨ་ནི་དུས་ཚོད་ཀྱིས་ད་མང་པོ་ཅིག་བཤད་པ་ཡིན་ན་དུས་ཚོད་ཀྱིས་འདང་གི་མེད་པ་ཡིན་དུས་ཙང་ནས། ད་གཙོ་བོ་དེ་ང་རང་གིས་ཕར་ལྟ་ས་ལ་ཡག་ཅིག་གལ་ཆེ་རུ་ག་རེ་ག་རེ་ཡིན་པ་དེ་ཚུར་བཏོན་བྱས་ནས་ཅིག་སོ་སོའི་ངོས་ནས་གང་ཤེས་ཤེས་རུ་ཅིག་དང་གང་ཐུབ་ཐུབ་རུ་ཅིག་ཞུ་ཡག་རུ་དེ་འདྲ་གི་འབད་རྩོལ་ཞུ་གི་ཡིན། ད་མ་འོངས་པ་ལ་ཡང་བྱུང་ན་ཅིག་སྐད་ཡིག་འདྲ་མིན་ཤེས་མཁན་དེ་ཚོའི་གི་ད་ང་རང་སྐད་ཡིག་འདྲ་མིན་ཤེས་མཁན་གྱི་དེ་འདྲའི་གི་ད་ང་རང་མི་མང་པོ་ཡོད་རེད། དེ་ཚོའི་གི་ད་ངས་དེ་ལྟར་བཤད་བསྡད་ཡག་གི་བརྗོད་བྱ་དེ་ཚོའི་ཐོག་ལ་ཡང་ངས་བཤད་པ་ཙམ་ལ་ཡིད་ཆེས་མ་བྱས་པ། ད་དུང་ཡིན་ན་ཡང་དེའི་སྐོར་ལ་སོ་སོ་རང་ཉིད་ཀྱི་ངོས་ནས་ཅིག་དཔེ་ཀློག་མང་ཙམ་གནང་ཐུབ་ཡག་འདྲ་པོ་ཅིག་དང་། ཨ་ནི་ད་དུང་རབ་བྱུང་བ་ཡིན་ན་ཁ་ཤས་ཀྱིས་པའི་དངོས་སུ་ཞིབ་འཇུག་གནང་བྱས་ནས། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ག་ཞོར་དཔྱད་པ་ཞིབ་མོ་རུ་གནང་ཐུབ་པ་བྱུང་ཡིན་མིན་ན་ཡག་པོ་འདུག་བསམ་པ་རུ་དེ་འདྲས་ཅིག་དྲན་གྱི་འདུག་དེ་རིང་དུས་སུ་ད་དེ་སྔོན་འགྲོའི་གི་ཚུལ་རུ་འདུག་སེ་ཡིན། ད་དེ་ནས་མར་གཤམ་ལ་ཡ་དངོས་གཞི་ད་དེ་ཞུ་བར་བྱས་པ་ལ། ད་རེས་འདི་ག་རེ་ཞུ་དགོས་རེད་ད། མར་རྔོག་དབྱར་ཆོས་ཀྱི་བརྗོད་གཞི་འདྲ་པོ་འདི་ག་འདྲས་ཞུས་པ་ཡིན་ན་ད་དེ་རུ་བྱས་ཤག་ག་ས། སྡེ་པའི་ནང་བསྟན་ཕྱིར་བ། སྡེ་པའི་ནང་བསྟན་དང་ཨ་ནི་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས། ད་དེ་ལ་ཡང་དང་པོ་དེ་འབྱུང་ཁུངས། སྡེ་པའི་ནང་བསྟན་གྱི་འབྱུང་ཁུངས་བཤད་ཡ། གཉིས་པ་དེ་དད་ལྡན་གྱི་སློབ་མའི་སྒྲིག་འཛུགས་བཤད་ཡ། གསུམ་པ་དེ་རབ་ཏུ་བྱུང་བའི་རིང་ལུགས་དང་། ཨ་ནི་བཞི་པ་དེ་སྦྱིན་བདག་གི་ལམ་སྲོལ། ལྔ་པ་དེ་ཚོང་པ་རྣམས་ཀྱི་གདམ་ག་ཟེར་ཡ་ཅིག་ཨ་ནི་དྲུག་པ་དེ་ཆོས་མངོན་པའི་བྱུང་ཚུལ་ཟེར་ཡ་ད་དུ་ཞུ་ཡ་ཡིན་ད། དང་པོ་དེ་འབྱུང་ཁུངས་སྐོར་དེ་ཞུ་ཡ་རེད་དོ། ད་འབྱུང་ཁུངས་ད་དེ་ཡང་སྡེ་པའི་ནང་བསྟན་ཟེར་ཡ་དེ་རེད་བ། ད་ང་ཚོ་སྡེ་པ་18ཀྱི་སྡེ་པ་དེ་རེད་ད། སྡེ་པ་ཟེར་ལབ་དགོས་ཡ་དེ་སྡེ་པ་18ཀྱི་སྡེ་པ་དེ་ཆགས་བསྡད་ཡོད་རེད། སྡེ་པའི་ནང་བསྟན་ནམ་ཡང་ན་སྡེ་པ་18དར་ཡག་གི་དུས་ཚོད་དེ། སྡེ་པ་18དར་ཡག་གི་དུས་ཚོད་དེ་ག་དུས་དེ་ག་འདྲས་བྱུང་བ་རེད། ད་གང་ལྟར་དུས་ཚོད་ཟེར་ཡ་མེད། ད་གང་སྡེ་པ་18དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། ཨ་ནི་གདོད་མའི་ནང་བསྟན་གྱི་ད་དགེ་འདུན་གྱི་སྡེ། ད་དང་པོ་ཁོ་རང་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་ཚུལ་དུ་ཡོད་བསྡད་པ་བྱས། ད་དེ་རིམ་གྱིས་ཁོ་དུས་ཚོད་ད་མང་པོ་ཕྱིན་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཕལ་ཆེར་ད་ལོ་100ལྷག་ཕྱིན་པའི་རྗེས་ལ་ཡང་ཨ་ནི་གདོད་མའི་གི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ད་དུམ་བུ་གཉིས་ལ་འཐོར་ཡིན་པ་རེད། དུམ་བུ་གཉིས་ལ་འཐོར་བྱས་ནས་ཨ་ནི་གནས་བརྟན་པའི་སྡེ་པ་ཟེར་ཡ་གཅིག་ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ཟེར་ཡ་གཅིག་དེ་འདྲ་ཅིག་གི་སྡེ་པ་གཉིས་བྱུང་བ་རེད། སྡེ་པ་གཉིས་བྱུང་བའི་རྗེས་ལ་ཡ་དེ་ནས་ཨ་ནི་སྡེ་པའི་དུས་རབས་ཟེར་ཡ་དེ་ཨ་ནི་དེ་ནས་འགོ་བཙུགས་ཡིན་པ་རེད། སྡེ་པ་གཉིས་བྱུང་བའི་རྗེས་ལ་ཡ་ཨ་ནི་དེ་ནས་མར་འགོ་བཙུགས་བྱས་ནས་སྡེ་པའི་དུས་རབས་ཟེར་ཡ་དེ་བྱུང་ཡིན་པ་རེད། ད་སྡེ་པའི་དུས་རབས་ཟེར་ཡ་དེ་ཁོ་ཡང་ཁོ་དུས་ཚོད་རིང་པོ་ཅིག་ཡོད་རེད། ད་ལོ་ངོ་བརྒྱ་ཕྲག་ཁ་ཤས་ཅིག་ཡོད་བསྡད་པ་དེ་འདྲ་ཅིག་གི་དུས་ཚོད་རིང་པོ་ཅིག་བྱུང་ཡོད་པ་ཡིན་པ་རེད། འགོ་བཙུགས་ཡག་དེ་ག་དུས་བཙུགས་པ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་རེད་བ། གདོད་མའི་ནང་བསྟན་གྱི་དགེ་འདུན་གྱི་སྡེ་དེ་ཨ་ནི་དུམ་བུ་གཉིས་ལ་འཐོར་བ་བྱས་ནས་ཨ་ནི་གནས་བརྟན་པའི་སྡེ་པ་ཟེར་ཅིག་དང་དགེ་འདུན་ཕལ་ཆེན་པའི་སྡེ་པ་ཟེར་ཅིག་དེ་འདྲ་ཅིག་གི་སྡེ་པ་གཉིས་བྱུང་ཡིན་པ་རེད། དགེ་འདུན་གྱི་སྡེ་མི་འདྲ་གཉིས་ཅིག་དེ་འདྲ་བྱུང་ཡིན་པ་རེད། ད་དེ་སྡེ་པའི་གི་འབྱུང་ཁུངས་དེ་ཕར་བྱུང་བ་དེ་ངོ་སྤྲོད་མདོར་བསྡུས་རུ་ཞུས་པ་ཡིན་ན་ད་དེ་ཆགས་རེད། ད་དེའི་རྗེས་ལ་ཡང་ང་ཚོས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་ད་འདི་རེད། དད་ལྡན་སློབ་མའི་སྒྲིག་འཛུགས་ཟེར་ཡ་དེ་རེད། དད་ལྡན་སློབ་མའི་སྒྲིག་འཛུགས་ཟེར་ཡ་དེ། ད་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱི་བཏང་གི་ད་ལྟ་ད་སྡེ་པའི་ནང་བསྟན་ཟེར་ན་འདྲ་འདུག་ད་གཙོ་བོ་ཉན་ཐོས་སྡེ་པ་དེ་ཚོ་གོ་གི་ཡོད་རེད་པ། ཉན་ཐོས་ཀྱི་སྡེ་པ་དེ་ཚོ་ཚང་མ་ཉན་ཐོས་རྐྱང་རྐྱང་དེ་དུས་ཐེག་པ་ཆེན་པོ་དར་ཡོད་མ་རེད། བྱས་ཙང་སྐབས་དེ་དུས་ས་ནས་ཉན་ཐོས་ཀྱི་སྡེ་པའམ་ཉན་ཐོས་ཀྱི་རབ་ཏུ་བྱུང་བའི་གི་ད་སྒྲིག་འཛུགས་ཅིག་ཡོད་རེད་པ། དེ་ལས་གཞན་དུ་གྱུར་པའི་གི་ནང་པའི་སློབ་མ་གཞན་དག་ཡང་ཡོད་བསྡད་པ་རེད། དཔེ་ཆ་བཞག་པ་ཡིན་ན། ད་ཁྱིམ་པ་དད་ལྡན་པ་མང་པོ་ཞིག་ཡོད་རེད་པ། ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་གྱི་ཁྱིམ་པ་དད་ལྡན་པ་མང་པོ་ཞིག་ཡོད་རེད་པ། ཡིན་ན་དེ་ཚོ་ད་ད་ལྟ་སྡེ་པའི་གི་ནང་ལ་ཚུད་ཀྱི་ཡོད་མ་རེད། སྡེ་པའི་ནང་ལོགས་ལ་ཡང་ཚང་མ་ལོ་རབ་ཏུ་བྱུང་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། སྡེ་པའི་དགེ་འདུན་གྱི་སྡེ་དེ་རབ་ཏུ་བྱུང་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ད་དེའི་ནང་ལ་མེད་པའི་གི་ནང་པ་སངས་རྒྱས་པའི་རྗེས་འཇུག་ཟེར་ན་འདྲ་འདུག་སློབ་མ་དེ་འདྲ་ཡང་མང་པོ་ཡོད་བསྡད་པ་རེད། ག་རེ། ད་གཙོ་བོ་ཁྱིམ་པ་དེ་ཚོ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཡང་ལོ་རྒྱུས་ཡིག་ཆ་ཁག་གི་ནང་ལོགས་ལ་ཡང་ཁྱིམ་པ་དེ་ཚོའི་གི་ཆོས་ཀྱི་བྱ་བ་ག་འདྲས་སྤེལ་ཡོད་པ། དེ་ཚོའི་སྐོར་ལ་ཡང་ཞིབ་ཕྲའི་གནས་ཚུལ་གསལ་པོ་གང་ཡང་འཁོད་ཡོད་མ་རེད། འཁོད་ཡོད་མ་རེད་དེ། སྤྱི་བཏང་ང་རང་ཚོ་འཛམ་བུ་གླིང་གི་ཐོག་ལ་ཡང་ཅིག་ཆོས་ལུགས་མང་ཆེ་བ་ཅིག་ལ་ཡང་ད་ཁོ་རྗེས་འཇུག་ཁྱིམ་པ་དང་རབ་བྱུང་གཉིས་གཉིས་ཡོང་བསྡད་ཀྱི་འདུག་བ། དཔེར་ན་ཧིན་དུ་ཡིན་ནའང་འདྲ། ཡེ་ཤུ་ཡིན་ནའང་འདྲ། དེ་ཚོ་ཚང་མ་ལོག་ལ་ཡ་ཅིག་རྗེས་འཇུག་གི་སློབ་མ་ཁྱིམ་པ་དང་རབ་བྱུང་གི་སྡེ་འདྲ་པོ་གཉིས་ཡོང་བསྡད་ཀྱི་འདུག་བ། ཡང་ཅིག་ཁྱིམ་པ་དང་རབ་བྱུང་གི་སྡེ་གཉིས་ད་དེ་འདྲ་གི་ཁྱིམ་པ་དང་རབ་བྱུང་གི་སྡེ་གཉིས་མེད་པ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན་ཁ་ཆེའི་ཆོས་ལུགས་འདྲ་པོ་ཅིག་ཡིན་ན། ཁ་ཆེའི་ཆོས་ལུགས་དེ་ཨ་ནི་རབ་ཏུ་བྱུང་ཡག་དང་ཚངས་སྤྱོད་བྱེད་ཡག་ལ་ཁོ་བཀག་སྡོམ་ཡོད་བསྡད་པ་ཞིག་རེད་འདུག་བ། ཁོ་ཚོའི་ཆོས་ལུགས་ཁོ་རང་གི་ནང་ལོགས་ལ་ཡག་པའི་གསལ་པོ་བྱས་བྱས་ནས་ད་རབ་ཏུ་བྱུང་ན་འགྲིག་གི་མེད། ཚངས་སྤྱོད་བྱས་ན་འགྲིག་གི་མེད་ཟེར་ཡག་ཅིག་གང་ལྟར་དེ་འདྲ་གི་བཀག་སྡོམ་གསལ་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་བྱས་ཙང་ཁ་ཆེའི་ཆོས་ལུགས་འདྲ་པོ་ཅིག་ཡིན་ན་ད་དེ་འདྲ་གི་རབ་ཏུ་བྱུང་བའི་གི་སྡེ་ཚན་འདྲ་པོ་དེ་ཡོད་མ་རེད། ད་ ད་དེ་མ་ཡིན་པའི་གི་ད་འཛམ་བུ་གླིང་ཆོས་ལུགས་མང་པོ་ཅིག་ལ་རབ་ཏུ་བྱུང་བའི་སྡེ་ཚན་གཅིག་དང་། ཨ་ནི་ཁྱིམ་པའི་སྡེ་ཚན་གཅིག་གཉིས་གཉིས་ཡོང་བསྡད་ཡོད་རེད་པ། ད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ད་རྗེས་འཇུག་རབ་ཏུ་བྱུང་བའི་སྡེ་ཚན་གཅིག་དང་ཁྱིམ་པའི་སྡེ་ཚན་གཅིག་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་རབ་ཏུ་བྱུང་བ་དེ་གི་སྡེ་ཚན་དེ་ད་གཙོ་ཆེ་འདྲ་ཟེར་ན་རྩ་ཆེ་འདྲ་བརྩི་གི་ཡོད་རེད་པ། རྩ་ཆེ་བརྩི་གི་ཡོད་རེད་དེ། ཡིན་ན་ཡང་ཁྱིམ་པ་ལ་རྦད་དེ་མཐོང་མེད་པ་རེད་པས་ལབ་ཡིན་ན་མཐོང་མེད་པ་ཆགས་ཀྱི་ཡོད་མ་རེད། ག་རེ་ལབ་ཡིན་ན་ང་རང་ཚོ་ནམ་རྒྱུན་འཁོར་རྣམ་བཞི་ཟེར་ཡག་ཅིག་བཤད་ཀྱི་ཡོད་རེད་པ། འཁོར་རྣམ་བཞི་ཟེར་ཡག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་མི་འདྲ་བ་བཞི་ཟེར་ཡག་ཅིག་བཤད་ཀྱི་ཡོད་རེད་པ། འཁོར་རྣམ་བཞིའི་ནང་ལོགས་ལ་ཁྱིམ་པ་ཕོ་མོ་གཉིས་རེད་པ། རབ་བྱུང་ཕོ་མོ་གཉིས་ཡོང་བསྡད་ཡོད་རེད་པ། ཁྱིམ་པ་ཕོ་མོ་གཉིས་དེ་ད་དགེ་བསྙེན་དང་དགེ་བསྙེན་མ་ཟེར་ཡག་དེ་རེད་པ། རབ་བྱུང་ཕོ་མོ་གཉིས་དེ་ཨ་ནི་དགེ་སློང་དང་དགེ་སློང་མ་ཟེར་ཡག་ཅིག་གི། ད་གང་ལྟར་ཁྱིམ་པ་ཕོ་མོ་གཉིས་དང་རབ་བྱུང་ཕོ་མོ་གཉིས་བྱས་བྱས་གཉིས་གཉིས་ཡོང་བསྡད་ཡོད་རེད་པ། བྱས་ཙང་འཁོར་རྣམ་བཞི་ཟེར་ཡག་གི་ད་དུ་གྲངས་ཀ་འདྲེན་སྟངས་དེ་གི་ཨ་ནི་ཁྱིམ་པའི་གི་སློབ་མ་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་རབ་བྱུང་གི་སློབ་མ་དེ་ཚོ་ནང་བཞིན་ད་ག་ལ་གང་འཚམ་ཅིག་གལ་ཆེན་པོ་བརྩིས་ཡོད་པ་ཅིག་མཚོན་ཐུབ་ཡོད་རེད་པ། སྤྱིར་བཏང་ནང་པ་སངས་རྒྱས་པའི་གི་ལྟ་གྲུབ་འཆད་ཉན་བྱེད་ཡག་དང་ད་ག་ནང་བཞིན་དེ་ལ་ཐོས་བསམ་སྒོམ་གསུམ་དཔྱིས་ཕྱིན་པ་གནང་ནས་བསྟན་པ་ཆ་ཚང་བ་འཛིན་ཡག་ལ་རབ་ཏུ་བྱུང་བའི་སྡེ་ཚན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བ་དེ་ད་ཁོ་རང་ཚོའི་ཆེད་ལས་འདྲ་བོ་དེ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གཞུང་ལུགས་དེ་ཚོར་སློབ་སྦྱོང་བྱེད་ཡག་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཁོ་ཚོའི་ཆེད་ལས་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། ཁྱིམ་པ་དེ་ཚོ་དེ་འདྲས་ཀྱི་ཐོས་བསམ་སྒོམ་གསུམ་ལ་རྩེ་གཅིག་ཏུ་རིག་པ་སྒྲིམ་ཡག་གི་དུས་ཚོད་ཡོད་མ་རེད། ཁོ་ཚོ་ལས་ཀ་གཞན་དག་མང་པོ་ཞེ་དྲག་ལས་ཡག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་བསྟན་པ་འཛིན་མཁན་ཨ་མ་འདྲ་བོ་དེ་རབ་ཏུ་བྱུང་བའི་སྡེ་ཚན་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རབ་ཏུ་བྱུང་བའི་སྡེ་ཚན་དེ་མུ་མཐུད་དུ་གནས་ཡག་ལ་ཡང་དཔལ་འབྱོར་གྱི་ཆ་རྐྱེན་དགོས་ཡོད་རེད། སྤྱི་ཚོགས་ཀྱི་རྒྱབ་སྐྱོར་དགོས་ཡོད་རེད། ད་ག་ནང་བཞིན་རབ་ཏུ་བྱུང་བའི་གི་ད་རབ་ཏུ་བྱུང་མཁན་གྱི་མི་རྒྱུན་མ་ཆད་པ་དགོས་ཡོད་པ་ཡིན་དུས་ཙང་ནས་དེ་ཡོང་བར་བྱས་པ་ལ་ཨ་ནི་ཁྱིམ་པའི་སྡེ་ཚན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཡང་དུས་ཕྱིས་སུ་རྒྱ་གར་ལ་ཡང་ཅིག་ག་རེ་ཞུ། ཕྱི་ལོགས་ནས་ད་བཙན་འཛུལ་མང་པོ་ཞིག་བྱུང་རེད་པ། བཙན་འཛུལ་མང་པོ་བྱུང་བྱས་ནས་ནང་པ་སངས་རྒྱས་པའི་ཆོས་དེ་རྦད་དེ་རྩ་མེད་ཕྱིན་པ་རེད་པ། ཡིན་ན་ཡང་དེ་ཧིན་དུའི་ཆོས་ལུགས་དེ་མུ་མཐུད་གནས་ཐུབ་ཡོད་རེད་པ། དེ་འདྲ་ཡིན་དུས་ད་ཧིན་དུའི་ཆོས་ལུགས་མུ་མཐུད་གནས་ཐུབ་པ་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མུ་མཐུད་གནས་མ་ཐུབ་པའི་རྒྱུ་མཚན་གཅིག་ག་པར་ཐུག་བསྡད་ཡོད་རེད་ལབ་ཡིན་ན། ད་མང་པོ་ཅིག་གིས་ག་རེ་ལབ་ཡོད་རེད་ཟེར་ན། མཁས་པ་མང་པོ་ཅིག་གིས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་གཙོ་བོ་ད་དགེ་འདུན་པ་ཁོ་ནའི་གི་ཆོས་ལུགས་འདྲ་པོ་ཅིག་ཆགས་བྱས། ད་བར་སྐབས་ཅིག་ལ་ཡང་གང་ནང་པའི་ཆོས་ལུགས་དེ་དགེ་འདུན་པ་ཁོ་ནའི་ཆོས་ལུགས་སུ་ཆགས་བྱས། ད་དགེ་འདུན་གྱི་སྡེ་དེ་མི་རྩ་མེད་བཏང་ཡོང་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཁོ་རང་ཡིན་ན་ཡང་རྩ་མེད་ཆགས་འགྲོ་ཡ་རབས་དེ་འདྲ་ཅིག་ཡོང་བསྡད་ཡོད་རེད་ཅེས་དེ་འདྲའི་ཚོད་དཔག་བྱེད་མཁན་དེ་འདྲ་ཡོང་བསྡད་ཡོད་རེད་པ། གང་ལྟར་ཡང་ག་རེ་ཞུ་བ་ད། ང་ཚོའི་གི་གནའ་སྔ་མོའི་གི་ལོ་རྒྱུས་ཡིག་ཆ་ཁག་ལ་ཡང་ཅིག་རབ་ཁྱིམ་པ་དེ་ཚོའི་གི་ནང་པ་སངས་རྒྱས་པའི་གི་བསྟན་པ་ལ་བྱ་བ་ག་འདྲ་བྱས་ཡོད་པ་དེ་ཚོའི་སྐོར་གསལ་པོ་བྲིས་བཞག་པ་དེ་འདྲའི་ཞེ་དྲག་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་ད་ང་ཚོའི་ལོ་རྒྱུས་ཡིག་ཆ་ཁག་ལ་ཡང་འདུག་སེ་ཞེས་ཉམས་ཞིབ་ཕྲ་མོ་བྱས་ཡོང་བ་ཡིན་ན་གནས་ཚུལ་ཆུང་ཆུང་ཁ་ཤས་ཅིག་གི་ཐོག་ནས་ཨ་ནི། གནའ་སྔ་མོ་རྒྱ་གར་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་བྱེད་ཡག་གི་ཐོག་ལ་ཁྱིམ་པ་དད་ལྡན་ཚོས་ནི་ཡང་ཤུགས་ཞེ་པོ་ཅིག་བརྒྱབ་ཡོད་པ་དེ་གསལ་པོ་ཅིག་ཤེས་ཐུབ་ཀྱི་རེད། ག་འདྲས་ཤེས་ཐུབ་ཀྱི་རེད་ལབ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་སྐུ་འཁྲུངས་སའི་གནས་དང་། དེ་ནས་སངས་རྒྱས་སའི་གི་གནས་དང་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གི་གནས་དང་མྱ་ངན་ལས་འདས་སའི་གནས་དེ་ཚོ་ལ་གནས་ཆེན་པོ་བཞི་བྱས་བྱས། གང་ལྟར་ད་སངས་རྒྱས་མྱ་ངན་འདས་ཚར་བའི་རྗེས་ལ་ཡང་གནས་ཆེན་པོ་བཞི་པོ་དེ་ལ་ཡང་རྩ་ཆེན་པོ་བརྩི་ཡག་ཅིག་བྱུང་བ་རེད་པ། ད་གནས་ཆེན་པོ་དེ་ཚོ་ལ་ཡང་ཅིག་མཆོད་རྟེན་བཞེངས་ཡག་ཡིན་ན་ཡང་རེད། དེ་ཚོ་འཛུགས་སྐྲུན་བྱེད་ཡག་དེ་གཙོ་བོ་ཁྱིམ་པ་དད་ལྡན་དེ་ཚོས་ཀྱི་འཛུགས་སྐྲུན་བྱས་བཞག་པ་ཅིག་དང་། ཨ་ནི་སྲུང་སྐྱོབ་བྱེད་ཡག་དེ་ཚོ་ཡིན་ན་ཡང་ཁྱིམ་པ་དད་ལྡན་དེ་ཚོས་ཀྱི་ཨ་ནི་སྲུང་སྐྱོབ་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་སྐུ་གདུང་དེ་ཆ་བརྒྱད་ལ་ཡང་བགོས་བྱས་ནས། ཨ་ནི་རྒྱལ་པོ་བརྒྱད་ལ་ཡང་ཨ་ནི་སྐུ་གདུང་ཆ་བརྒྱད་དུ་བགོས་ཟེར་ཡག་ཅིག་གི་དེ་འདྲས་ཀྱི་གཏམ་རྒྱུད་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་རྒྱལ་པོ་ བརྒྱད་ལ་ཡ་ཨ་ནི་སྐུ་གདུང་གི་ཆ་ཤས་རུ་རེ་རེ་རེ་རག་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་དེ་ལུང་པ་སོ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 ་ཁུར་བྱས་ཨ་ནི་རྒྱ་གར་གྱི་ཡུལ་ཡུལ་གྱི་ས་ཆ་མི་འདྲ་བ་དེ་ཚོ་ལ་ཡ་ཨ་ནི་སྐུ་གདུང་གི་མཆོད་རྟེན་བཞེངས་ཡག་དེ་འདྲ་བྱུང་ཡོད་པ་ཡིན་པ་རེད། སྐུ་གདུང་གི་མཆོད་རྟེན་བཞེངས་མཁན་དེ་ཚོ་ཡིན་ན་ཁྱིམ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྐུ་གདུང་གི་མཆོད་རྟེན་བཞེངས་ས་དེ་བཞེངས་ས་ཡང་དཔེར་ན་ལམ་གྱི་བཞི་མདོ་ཆེན་པོ་བཞི་ལ་སོགས་པ་ད་དེ་འདྲས་ལ་ཡ་བཞེངས་ཡོད་པ་རེད་མ་གཏོགས་པའི་གི་དགེ་སློང་བཞུགས་སའི་དགོན་པའི་ནང་ལོགས་ལ་སྐུ་གདུང་གི་མཆོད་རྟེན་བཞེངས་ཡོད་མ་རེད། མི་མང་པོ་འདུ་འཛོམས་བྱེད་ས་དེ་འདྲས་ཀྱི་ཨ་ནི་ལམ་གྱི་བཞི་མདོ་དེ་འདྲས་ལ་ཡ་སྐུ་གདུང་གི་མཆོད་རྟེན་ཚོ་བཞེངས་ཡོད་པ་དེ་འདྲས་ཀྱི་ལོ་རྒྱུས་གསུང་གི་འདུག་བ། ད་ནང་བཞིན་རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་ཡ། ད་ལྟ་རྒྱ་ཡིག་ཐོག་ལ་ཡོད་བསྡད་པ་རེད། ཕལ་ཆེར་པཱ་ལིའི་ཐོག་ལ་ཅིག་ཡོད་ས་རེད། གང་ལྟར་རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་ཡ་དེ་ཚོའི་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་རྒྱལ་པོ་ཨ་ཤོ་ཀ་གིས་ཀྱང་ད་ཁོ་རང་གི་སྔོན་ལ་བྱུང་བའི་གི་ད་རྒྱལ་པོ་བརྒྱད་ལ་ཡ་མཆོད་རྟེན་སངས་རྒྱས་ཀྱི་སྐུ་གདུང་བགོ་བཤའ་བརྒྱབ་བྱས་ད་ཁོ་རང་ཚོ་བཞེངས་བཞག་པའི་མཆོད་རྟེན་བརྒྱད་ཡོད་རེད་པ། མཆོད་རྟེན་ད་བརྒྱད་སོང་མ་རེད་པ། ཁ་ད་མཆོད་རྟེན་མང་པོ་བཞེངས་ཡོད་རེད་པ། འོ་ད་དེ་ཚོ་མཆོད་རྟེན་དེ་ཚོ་རྒྱལ་པོ་ཨ་ཤོ་ཀས་སྒོ་ཕྱེ་བྱས། ཨ་ནི་དེའི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་སྐུ་གདུང་དེ་ད་དུང་ཡིན་ན་དུམ་བུ་མང་པོ་བཏང་བྱས་ནས། ཨ་ནི་ཆ་ཤས་མང་པོ་བགོས་བྱས་ནས། ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཡ་ཨ་ནི་མཆོད་རྟེན་མང་པོ་ཞེ་པོ་ཅིག་བཞེངས་ཡོད་རེད། ཁ་ཤས་ཀྱིས་ཅིག་རྒྱལ་པོ་ཨ་ཤོ་ཀས་མཆོད་རྟེན་བྱེ་བ་བཞེངས་པ་རེད་ཟེར་དེ་འདྲའི་གི་གཏམ་རྒྱུད་ཡོད་རེད་པ། གང་ལྟར་ཡང་རྒྱལ་པོ་ཨ་ཤོ་ཀ་གིས་མཆོད་རྟེན་མང་པོ་ཞེ་པོ་ཅིག་ད་རྒྱ་གར་རྒྱལ་ཡོངས་ལ་མཆོད་རྟེན་མང་པོ་ཞེ་པོ་བཞེངས་ཡོད་རེད། དེ་བཞེངས་ཡོད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ནས་ཨ་ནི་མཆོད་རྟེན་ལ་ཡང་དད་པ་བྱེད་ཡག་སྐུ་གདུང་གི་མཆོད་རྟེན་ལ་དད་པ་བྱེད་ཡག་གི་ལུགས་སྲོལ་དེ་ཁྱབ་རྒྱ་ཆེན་པོ་བྱུང་ཡོད་པ་དེ་མཚོན་ཐུབ་ཡོད་རེད། ད་གདོད་མའི་གི་ནང་བསྟན་དར་བསྡད་པའི་སྐབས་ལ་ཡ། ཅིག་མཆོད་རྟེན་སྐུ་གདུང་གི་མཆོད་རྟེན་ལ་ཡ་དད་མོས་བྱེད་ཡག་གི་ལུགས་སྲོལ་ཅིག་བྱུང་བ། དེ་ལ་བརྟེན་བྱས་ནས་ཨ་ནི་རིམ་པས་བཞིན་དུ་དེ་འདྲས་ཀྱི་ད་ལུགས་སྲོལ་དེ་ཡར་རྒྱས་ཕྱིན་བྱས་ནས་ཨ་ནི་ད་ཕྱིས་སུ་ཅིག་སངས་རྒྱས་ལ་ཡ་དད་མོས་བྱེད་ཡག་ད་ནང་བཞིན་གྱི་སངས་རྒྱས་ཀྱི་ཡོན་ཏན་ལ་བསྔགས་པ་བརྗོད་ནས་ཅིག་སངས་རྒྱས་ལ་ཅིག་བསྟོད་པ་བྱེད་ཡག་ད་དེ་འདྲས་ཀྱི་ལུགས་སྲོལ་བྱུང་ཡོད་པ་ཡིན་པ་རེད། དེ་འདྲས་ཀྱི་ལུགས་སྲོལ་དེ་ཨ་ནི་ཕྱིས་སུ་ཐེག་པ་ཆེན་པོ་དར་རྒྱས་ཡོང་ཡག་ལ་ཡ་ཨ་ནི་ཁོ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོའི་གི་ཅིག་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཁྱིམ་པ་དད་ལྡན་དེ་ཚོའི་གི་ནང་པ་སངས་རྒྱས་པའི་བསྟན་པ་སྤེལ་ཡག་ལ་ཡ་ཨ་ནི་བྱས་རྗེས་ག་འདྲ་བཞག་ཡོད་པ། ཁོ་ཚོས་ནུས་པ་ག་ཚོད་བཏོན་ཡོད་པ། དེ་ཚོ་ལ་ཡིན་ན་ཡང་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ག་རེ་ཞུ་དགོས་ཅིག་ད་ཁོ་ཚོས་ད་གང་བྱས་ཡོད་མ་རེད་བསམ་བསམ་རུང་ཅིག་དེ་འདྲ་ཅིག་གི་མཐོང་ཆུང་དང་ཁྱད་གསོད་བྱེད་མི་རུང་བ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ང་རང་ཚོ་ག་རེ་བཤད་བསྡད་ཡོད་རེད་ཟེར་ན། སྡེ་པའི་ནང་བསྟན་ཟེར་བཤད་བསྡད་ཡོད་རེད་པ། སྡེ་པ་18་དང་འབྲེལ་བའི་ད་ནང་པའི་བསྟན་པ་ཆགས་བསྡད་ཡོད་རེད་པ། སྡེ་པའི་ནང་བསྟན་བཤད་ཡོང་དུས་ཙང་ན་སྡེ་པ་18་ཀྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནས་སྐབས་དེ་དུས་ཙང་ནས་ཅིག་ད་དུང་ཡིན་ན་ཡང་ད་སྐབས་དེ་དུས་ཙང་ནས། ནང་པ་སངས་རྒྱས་པའི་གི་བསྟན་པ་འཛིན་མཁན་གཙོ་བོ་འདྲ་པོ་དེ་ཉན་ཐོས་སྡེ་པའི་གི་དགེ་འདུན་དེ་ཚོ་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ཚོ་གཙོ་བོ་སངས་རྒྱས་ཀྱི་དངོས་སློབ་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དེ་ཚོའི་གི་སློབ་བརྒྱུད་ཆགས་བསྡད་ཡོད་རེད། གང་ལྟར་སློབ་དཔོན་དང་སློབ་མའི་བར་དུ་རྒྱུན་པ་བར་མ་ཆད་པ་བྱས་ནས་ད་ཡོང་བསྡད་ཀྱོག་གི་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད་ཅིག་ཁོ་རང་བརྒྱུད་པ་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ད་སྡེ་པའི་ནང་བསྟན་དེ་ལ་ཡང་དེང་དུས་ཀྱི་མཁས་པ་མང་པོ་ཅིག་ག་རེ་ལབ་པ་རེད་ཟེར་ན་སློབ་མའི་ནང་བསྟན་རེད་པ། སློབ་མའི་ནང་བསྟན་ལབ་དགོས་པ་རེད། ཡང་ཅིག་ལྟ་གྲུབ་ཀྱི་ལངས་ཕྱོགས་མི་འདྲ་བའི་ནང་བསྟན། ད་སྡེ་པ་མང་པོ་ཞེ་པོ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་དེ་ཁོ་རང་ལྟ་གྲུབ་ཀྱི་ལངས་ཕྱོགས་མི་མཐུན་པ་མང་པོ་བྱུང་བ་ཡིན་དུས་དེ་ལ་བརྟེན་བྱས་ནས་ཨ་ནི་ཁོ་རང་སྡེ་པ་མང་པོ་ཞེ་པོ་ཅིག་གྱེས་འགྲོ་ཡག་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་སྐབས་དེ་དུས་ཀྱི་ཅིག་སྡེ་པའི་ནང་བསྟན་དེ་ཨ་ནི་ལྟ་གྲུབ་ཀྱི་ལངས་ཕྱོགས་མི་འདྲ་བའི་གི་ནང་བསྟན་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཐེག་པ་ཆེན་པོའི་གི་ཨ་ནི་སྡེ་པའི་ནང་བསྟན་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཉན་ཐོས་ཀྱི་ཐེག་པ་ཟེར་ལབ་དགོས་རེད་པ། ཉན་ཐོས་ཀྱི་ཐེག་པ་ཟེར། ཉན་ཐོས་ཟེར་དེ་གཙོ་བོ་ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་དེ་ཚོ་ཉན་ཅིང་ཐོས་བསྡད་མཁན་ཟེར་མ་རེད་པས། ད་དེ་འདྲ་ཅིག་ལ་གོ་གི་ཡོད་པ་ཡིན་པ་རེད། ད་དོན་དུ་ཉན་ཐོས་ཟེར་དེ་སློབ་མ་ ཟེར་ཡག་དོན་དག་ཡིན་པ་རེད། སློབ་མ། དགེ་རྒན་དང་སློབ་མ་ཟེར་ཡག་སློབ་མ་སྦྱོར་བ་ད་དེའི་དོན་དག་ཡིན་པ་རེད། ཡིན་ན་ཡང་ད་བསྐལ་པ་སྔ་མོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་དང་པོ་དུ་བ། ཁྱིམ་པ་དེ་ཚོ་ལ་ཡང་ཉན་ཐོས་ཞེས་བྱས་ལབ་ཡག་གི་ལུགས་སྲོལ་ཅིག་ཕལ་ཆེར་ཡོད་ས་རེད། ཡིན་ན་ཡང་ཨ་ནི་ཕྱིས་སུ་སྡེ་པའི་གི་ནང་བསྟན་དར་བའི་སྐབས་ལ་ཡང་ཉན་ཐོས་ལབ་ཡོང་དུས་ཙང་ནས་རབ་ཏུ་བྱུང་བའི་གི་སློབ་མ་ཁོ་ན་ལ་གོ་ཡག་ཅིག་མ་གཏོགས་པའི་གི་ཨ་ནི་ཁྱིམ་པའི་སློབ་མ་དེ་ཚོ་ལ་ཡང་ཉན་ཐོས་ཞེས་བྱས་དེ་འདྲའི་མིང་འབོད་ཡག་གི་ལུགས་སྲོལ་ཅིག་ཕལ་ཆེར་ཡོད་ས་མ་རེད། ད་དེ་གི་དེ་རེད། དད་ལྡན་གྱི་སློབ་མའི་སྒྲིག་འཛུགས་དེ་ཞུ་ཡག་ངོ་སྤྲོད་ཞུ་ཡག་དེ་རེད། ད་དེ་ནས་དེའི་རྗེས་ལ་ཡང་རབ་ཏུ་བྱུང་བའི་རིང་ལུགས་ཟེར་ཡག་དེ་རེད། རབ་ཏུ་བྱུང་བའི་རིང་ལུགས། རབ་ཏུ་བྱུང་བའི་རིང་ལུགས་ཞེས་བྱས་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་སྡེ་པའི་ནང་བསྟན་གྱི་ཁྱད་ཆོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རེད་པ། སྡེ་པའི་ནང་བསྟན་གྱི་ཁྱད་ཆོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་ཚོ་རབ་ཏུ་བྱུང་བ་གཙོ་བོར་འཛིན་པའི་གི་རིང་ལུགས་ཅིག་ཆགས་བསྡད་ཡོད་རེད། གང་ལྟར་སྡེ་པའི་ནང་བསྟན་སྡེ་པའི་གི་དགེ་འདུན་གྱི་སྡེའི་ནང་ལ་ཡོད་བསྡད་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་ཁོ་རང་རབ་ཏུ་བྱུང་བ་ཡིན་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་ད་རབ་ཏུ་བྱུང་བ་ལབ་དུས་ཙང་ནི་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས་ཨ་ནི་ཐ་མ་ཐ་མ་དེ་ལ་ཡང་གང་ལྟར་རབ་ཏུ་བྱུང་བའི་གི་ཅིག་ཚད་མཐོ་ཤོས་འདྲ་པོ་ད་དགེ་སློང་སྒྲུབ་ཡག་དེ་རེད་པ། དགེ་སློང་སྒྲུབ་པའི་རྗེས་ལ་ཡང་ཅིག་སྡོམ་པ་གཙང་མ་སྲུང་བྱས་ནས་ཆོས་ཉམས་ལེན་བྱ། དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ཁྱིམ་པ་དང་རབ་བྱུང་ཟེར་ཡག་དེ་སྐབས་དེ་དུས་ཙང་ནས་དབྱེ་བ་གསལ་པོ་ཞེ་པོ་ཅིག་ཡོད་པ་ཅིག་ཁྱིམ་པ་ཟེར་དུས་ཙང་ནས་ཨ་ནི་རབ་ཏུ་བྱུང་བ་མ་ཡིན་པ་རེད་ཅིག་དང་། རབ་ཏུ་བྱུང་བ་ཟེར་དུས་ཁྱིམ་པ་མ་ཡིན་གྱི་ད་ག་ད་ཁོ་རང་གཉིས་དབྱེ་བ་ཤ་ཁོག་ཁ་ཁ་གྲི་སོ་སོ་རེད་ཅིག་དབྱེ་བ་གསལ་པོ་ཞེ་པོ་ཅིག་ཡོད་པ་རེད། ད་རབ་ཏུ་བྱུང་བ་དེ་ཚོའི་གི་ཉམས་ལེན་གཙོ་བོ་ད་ཅིག་འདུལ་བའི་ཉམས་ལེན་བྱེད་ཡག་འདུལ་བའི་གི་ད་ཅིག་གི་སྡོམ་ཁྲིམས་སྲུང་ཡག་ད་ནང་བཞིན་ཐོས་བསམ་ལ་ཡག་པའི་རྩེ་གཅིག་ཏུ་གཞོལ་བྱས་ནས་ད་དགོན་པ་དབེན་གནས་འདྲ་པོ་དེ་འདྲ་ཅིག་གི་ནང་ལོགས་ལ་ཡང་བཞུགས་བྱས་ནས་པའི་འདོད་ཆུང་ཆོག་ཤེས་ཀྱི་འཚོ་བ་སྐྱེལ་ནས་མདོར་ན་གཙོ་བོ་ཅིག་ཐོས་བསམ་སྒོམ་གསུམ་ལ་བློ་རྩེ་གཅིག་སྒྲིམ་བྱེད་དགོས་ཡག་རབ་ཅིག་དེ་འདྲ་ཅིག་གི་སྐབས་དེ་དུས་ཙང་ད་གང་ལྟར་རབ་ཏུ་བྱུང་བ་དེ་ཚོའི་གི་བྱེད་སྟངས་འདྲ་པོ་དེ་ལས་སྟངས་འདྲ་པོ་དེ་འདི་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་རབ་ཏུ་བྱུང་བའི་གི་འཚོ་བ་སྐྱེལ་སྟངས་དེ་ཁོ་རང་ཁྲོམ་རའི་གསེབ་ལ་ཡང་མི་ཚོགས་མང་པོ་ཡོད་ས་དེ་འདྲས་ཀྱི་ནང་ལོགས་ལ་ཡང་བསྡད་བྱས་ནས་ཨ་ནི་འཚོ་བ་སྐྱེལ་བ་མ་ཡིན་པ། དགོན་པ་དབེན་པ་མི་ཞེ་དྲག་མེད་ས་དེ་འདྲས་ཀྱི་པའི་གྲོང་གསེབ་དང་ཐག་ག་ལ་གང་འཚམ་ཐག་རིང་པོ་ཡོད་ས་དེ་འདྲས་ཅིག་གི་ས་ཆ་ཅིག་ལ་ཡང་བསྡད་བྱས་ནས་ཨ་ནི་ཐོས་བསམ་སྒོམ་གསུམ་ལ་པའི་ཅིག་རྩེ་གཅིག་ཏུ་པའི་གཞོལ་ཡག་རུ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཉན་ཐོས་ཀྱི་སྡེ་པའི་ཁོ་རང་ཁྱད་ཆོས་དེ་ཨ་ནི་ཁོ་རང་མི་མང་ཅིག་མི་མང་དང་ཨ་ནི་གྲོང་གསེབ་དང་དེ་འདྲས་ལ་པའི་ཐག་བསྲིངས་བྱས་ནས་བསྡད་ཡག་ཅིག་སོ་སོ་གཅིག་པུ་ཟེར་མ་རེད་པ། ད་གང་ལྟར་སོ་རབ་ཏུ་བྱུང་བ་གཅིག་པུ་བསྡད་བྱས་ནས་ཨ་ནི་ཐོས་བསམ་སྒོམ་གསུམ་ལ་གཅིག་ཏུ་གཞོལ་ཡག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཁོ་ཚོའི་གི་ལས་འགན་དེ་གཙོ་བོ་མི་གཞན་དག་གཞན་དོན་བྱེད་ཡག་ཟེར་ན་འདྲ་འདུག་གཞན་སྒྲོལ་བར་བྱེད་པ་ཟེར་མ་རེད་པས། ད་ཐེག་པ་ཆེན་པོའི་ནང་ལ་གཞན་དོན་བྱེད་ཡག་དང་ཅིག་མི་མང་ནང་ལ་ཕར་འཇིག་རྟེན་ནང་ལོགས་ལ་མར་ཞུགས་བྱས་ནས་ཅིག་སེམས་ཅན་གཞན་དོན་བྱེད་ཟེར་ཡག་པ་དེའི་སྐད་ཆ་དེ་ཞེ་དྲག་མེད་པ་བྱས། གཙོ་བོ་དང་པོ་དེ་རང་ཉིད་ཀྱི་ཉམས་ལེན་མཐར་ཕྱིན་ཐབས་མཐར་ཕྱིན་པ་བྱེད་ཡག་དེ་གཙོ་བོ་རུ་བྱེད་ཀྱི་ཡོད་པ་ཡིན་དུས་དེ་ལ་དེའི་རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་ཐེག་པ་ཆེན་པོའི་དེ་ཚོའི་གི་ཉན་ཐོས་སྡེ་པ་ལ་ག་རེ་ལབ་པ་རེད་ཟེར་ན་ཐེག་དམན་ཧི་ན་ཡ་ན་ཟེར། ཐེག་དམན་ཟེར་ལབ་དགོས་ཡ་དེ་ད་ཁོ་ཚོ་ཚད་གཞི་དམའ་པོ་རེད། ཚད་གཞི་དམའ་པོ་རེད། ཁོ་ཚོ་ད་དམན་པ། ཁོ་ཚོ་ད་ཚད་མཐོན་པོ་ཅིག་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་ཅིག་གིས་ད་དམན་པར་བལྟས་བྱས་ནས་ད་ཐེག་དམན་ཟེར་ལབ་དགོས་ཡ་དེ་ད་ཏོག་ཙམ་ཅིག་ཐེག་དམན་ཟེར་ཡ་གི་སྒྲ་དེ་ལ་ཡ་ཁོ་ར་བརྙས་བཅོས་ཟེར་མ་རེད་པ། ད་ཏོག་ཙམ་མ་ཅིག་བརྙས་པ་བྱས་པའི་གི་ཁོ་ར་ཚིག་ཅིག་ཡོང་བསྡད་ཡོད། དེ་འདྲ་ཅིག་ཆགས་རེད། ད་དེའི་རྗེས་ལ་ཡང་སྦྱིན་བདག་གི་ལམ་སྲོལ་ཟེར་ཡ་དེ་ཡོད་པ་རེད། སྦྱིན་བདག་གི་ལམ་སྲོལ། ད་སྦྱིན་བདག་གི་ལམ་སྲོལ་ཟེར་ཡ་དེ་ག་རེ་ཟེར་ལབ་ན་སྐབས་དེ་དུས་ས་ནས་རབ་ཏུ་བྱུང་བ་དེ་ཚོའི་གི་ཨ་ནི་སོ་སོའི་གི་འཚོ་བའི་གི་འགྲོ་གྲོན་ལ་ཡང་སེམས་ཁྲལ་བྱེད་མ་དགོས་པ་བྱས་བྱས་གང་ལྟར་སོ་སོའི་གི་སེམས་འདི་པའི་རྩེ་གཅིག་ཏུ་ཉམས་ལེན་ལ་གཞོལ་ཐུབ་པ་ཅིག་ཡོང་གི་ཡོད་རེད། ད་དེ་གཞོལ་ཐུབ་པ་ཅིག་ཡོང་ཡག་གི་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ན་ད་སོ་སོའི་གི་འཚོ་བ་ལ་དཀའ་ངལ་ཡོད་པ་ཅིག་རེད་བ། ཁ་ལ་ཟ་ཡག་དང་རྒྱབ་ལ་གོན་ཡག་འདི་འདྲའི་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ཐོས་བསམ་སྒོམ་གསུམ་ལ་རིག་པ་སྒྲིམ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་སྐབས་དེ་དུས་ཙང་ནས་སོ་སོའི་གི་འཚོ་བའི་གི་ཟས་གོས་ལ་སོགས་པ་ལ་སེམས་ཁྲལ་བྱེད་མི་དགོས་པ། ཨ་ནི་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ཅིག་དམ་པའི་ཆོས་ཁོ་ན་ལ་ཡང་ཨ་ནི་ཐོས་བསམ་སྒོམ་གསུམ་ བྱེད་ཐུབ་ཡག་གི་གནས་སྟངས་རོ་དེ་འདྲ་ཅིག་ཡོང་ཡག་དེ་ད་གཙོ་བོ་ཅིག་དགོན་པའི་གི་ནང་གི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པ། དཔལ་འབྱོར་གྱི་ཐད་ཆ་ནས་ད་ཕྱུག་པོ་ཟེར་ན་འདྲ་འདུག་གང་ལྟར་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡོང་བསྡད་ཡོད་རེད། དེ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེ་དུས་ཀྱི་རབ་བྱུང་གི་སྡེ་མང་པོ་ཅིག་ལ་ཡ་ཨ་ནི་རྒྱལ་པོ་དང་བཙུན་མོ་དང་ཚོང་པ་ཆེན་པོ་དེ་ཚོས་ཀྱི་ཨ་ནི་སྐྱབས་སུ་སོང་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཆེན་པོ་ཞེ་པོ་བྱས་ཡོད་རེད། ཨ་ནི་སྦྱིན་བདག་མང་པོ་ཅིག་གིས་དགོན་པ་ལ་ཡ་གཞིས་ཀ་རྒྱ་ཆེན་པོ་ཕུལ། ས་ཆ་རྒྱ་ཆེན་པོ་ཕུལ། དཔེར་ན་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་དེ་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ལ་སྐྱབས་སུ་སོང་བྱས་ནས་ཨ་ནི་དེ་འདྲས་ཀྱི་ཐམས་ཅད་ཡོད་པར་སྨྲ་བའི་སྡེ་གི་སྦྱིན་བདག་ཆེན་པོ་ཆགས་པ་དེ་འདྲས་ཀྱི་ད་གནས་ཚུལ་ད་དེ་གི་སྐོར་དེ་ད་ལོ་རྒྱུས་ཐོག་ལ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད་པ། ད་རྒྱལ་པོ་ཀ་ནི་ཤི་ཀ་མ་བྱུང་གོང་ལ་ཡང་དཔེར་ན་ད་རྒྱ་གར་གྱི་བྱང་ཕྱོགས་ཀྱི་རྒྱལ་པོ་དེ་འདྲས་ད་དེ་འདྲས་ཀྱི་ད་རྒྱལ་པོ་མང་པོ་ཅིག་གིས་དགེ་འདུན་གྱི་སྡེ་ལ་ཡང་ས་ཆ་མང་པོ་ཕུལ་ཡོད་པ། ད་དེ་ཚོའི་སྐོར་དེ་ཨ་ནི་ད་ལྟ་རྡོ་རིང་གི་ཡི་གེ་རྙིང་པ་དེ་འདྲས་ཨ་ནི་རྙེད་ཡོད་རེད། དེ་ཚོའི་ཐོག་ལ་ཡང་ཨ་ནི་གསལ་པོ་བཀོད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་རྒྱ་གར་ལྷོ་ཕྱོགས་ཀྱི་ཨིནྡའི་རྒྱལ་རྒྱུད་ཀྱི་རྒྱལ་པོ་དང་བཙུན་མོ་དེ་ཚོ་ཡིན་ན་ཡང་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་ལ་རྒྱབ་སྐྱོར་ཆེན་པོ་བྱས་ཡོད་རེད། ད་དེ་ཚོ་བྱས་ཡོད་པ་དེ་སྐབས་དེ་དུས་དགེ་འདུན་གྱི་སྡེ་ལ་ཡང་ས་ཆ་ཕུལ་བ་ལ་སོགས་པ་དེ་འདྲའི་གི་སྐོར་ཨ་ནི་རྡོ་རིང་གི་ཡི་གེ་ལ་འཁོད་བསྡད་པ་དེ་འདྲ་མང་པོ་ད་ལྟ་ཡིན་ན་ཡང་མཐོང་ཡ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་ད་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་ཙམ་ནས་བཟུང་བྱས་ནས་ཨ་ནི་སྤྱི་ལོའི་དུས་རབས་ལྔ་པ་ཙམ་གྱི་བར་དུ་རྡོ་རིང་གི་ཡི་གེ་མ་ཉུང་བ་ཅིག་སྐབས་དེ་དུས་བྲིས་བཞག་པའི་རྡོ་རིང་གི་ཡི་གེ་མ་ཉུང་བ་ཞིག་ཐོན་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་མཆོད་རྟེན་བཞེངས་ཡག་དང་དགེ་འདུན་གྱི་བཞུགས་གནས་ཀྱི་ཆེད་དུ་ས་ཆ་ཕུལ་ཡག་དང་བྲག་ཕུག་ཕུལ་ཡག་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་འཁོད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ད་ག་རེ་ཟེར་རྒྱལ་པོ་དང་བཙུན་མོ་དང་ད་ག་ནང་བཞིན་གྱི་ཅིག་ཚོང་པ་ཆེན་པོ་དེ་ཚོས་ཀྱིས་རབ་ཏུ་བྱུང་བའི་སྡེ་ལ་ཡང་རྒྱབ་སྐྱོར་ཆེན་པོ་བྱས་ཡོད་པ་ཅིག་མཚོན་གྱི་ཡོད་རེད་པ། ད་ག་ནང་བཞིན་གྱི་རྡོ་རིང་གི་ཡི་གེ་དེ་ཚོ་ལ་བརྟེན་བྱས་ནས་ཨ་ནི་སྐབས་དེ་དུས་ཙང་ནས་ཉན་ཐོས་ཀྱི་སྡེ་པ་མང་པོ་ཅིག་བྱུང་ཡོད་པ་རེད་པ། ཉན་ཐོས་ཀྱི་སྡེ་པ་མང་པོ་ཅིག་བྱུང་ཡོད་པ། ད་ང་རང་ཚོ་ནམ་རྒྱུན་བོད་ལ་ཡང་ཡོངས་གྲགས་བཤད་ཡག་དེ་ཅིག་སྡེ་པ་18བཤད་ཀྱི་ཡོད་རེད་པ། ཡིན་ན་ཡང་ད་རྡོ་རིང་གི་ཡི་གེ་དེ་ཚོ་ལ་ཡང་ཉམས་ཞིབ་བྱས་ཡོང་དུས་ཙང་ནས་སྡེ་པ་18ཀྱིས་མི་ཚད་པ། སྡེ་པ་20ལྷག་ཙམ་བྱུང་ཡོད་པ། ད་དེ་འདྲ་ཡང་ང་ཚོས་ཤེས་རྟོགས་ཐུབ་པ་དེ་འདྲ་བྱུང་ཡོད་རེད། འོ་ད་དེ་འདྲ་བྱས་བྱས་ད་ལྟ་སྦྱིན་བདག་གི་ལམ་སྲོལ་ཟེར་ཡག་དེ་འདུག་སེ་ཡིན་པ་རེད། ད་དེའི་རྗེས་ལ་ཡང་ད་ལྟ་ཚོང་པ་རྣམས་ཀྱི་གདམ་ག་ཟེར་ཡག་དེ་རེད། ཚོང་པ་རྣམས་ཀྱི་གདམ་ག་ཟེར་ཡག་དེ། ད་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཙང་ནས་དགེ་སློང་གི་ད་དགེ་སློང་ཟེར་ཡག་མི་འདུག་ད་དགེ་འདུན་གྱི་སྡེ་རབ་ཏུ་བྱུང་བའི་སྡེ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་རྒྱལ་པོ་གཅིག་པོ་ཆགས་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཚོང་པ་དེ་ཚོས་ཀྱིས་རྒྱབ་སྐྱོར་ཆེན་པོ་བྱས་ཡོད་རེད། དེ་ཡང་ནང་པ་སངས་རྒྱས་པའི་བསྟན་པ་ཐོག་མར་དར་དུས་ནས་ཚོང་པ་དེ་ཚོ་གལ་ཆེན་པོ་འདྲ་ཆགས་བསྡད་ཡོད་ཟེར། དཔེར་ན། སངས་རྒྱས་སངས་རྒྱས་བྱས་ནས་ཨ་ནི་ཅིག་སློབ་མ་དང་ཤོས་འདྲ་པོ་དེ་ཚོང་པ་ག་གོན་དང་བཟང་པོ་གཉིས་རེད་པ། དེ་འདྲ་ཅིག་བྱུང་བ་རེད་གསུངས་སྲོལ་ཡོད་རེད་པ། ཚོང་པ་ག་གོན་དང་བཟང་པོ་ཟེར་ཡག་དེ་ཨ་ནི་སངས་རྒྱས་སངས་རྒྱས་པའི་རྗེས་ལ་ཡང་བསོད་སྙོམས་ཕུལ་མཁན་དང་ཤོས་དེ་ཨ་ནི་ཁོང་གཉིས་རེད་ཟེར་ཡག་དེ་འདྲས་ཀྱི་གསུང་རྒྱུན་ཅིག་ཡོང་བསྡད་ཡོད་རེད་པ། དེ་ལ་ལྟ་ཡོང་དུས་ཙང་ནས་ཨ་ནི་ཅིག་ཚོང་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་པ། ད་ནང་བཞིན་སངས་རྒྱས་ཡུལ་ཝཱ་ར་ཎ་སི་ལ་ཡང་ཕེབས་བྱས་ནས་འཁོར་ལྔ་སྡེ་བཟང་པོ་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་རེད་པ། ཨ་ནི་རྗེས་སུ་བཟུང་བའི་རྗེས་ལ་ཡང་ཨ་ནི་དེའི་རྗེས་ལ་ཡང་སངས་རྒྱས་ཀྱི་རྗེས་སུ་འཇུག་མཁན་མང་པོ་ཅིག་ཚོང་པ་ཡིན་པའི་སྐད་ཆ་འདི་འདྲ་ཡང་ཡོད་ས་རེད། ད་ནང་བཞིན་གྱི་སངས་རྒྱས་ཀྱི་སློབ་མ་གལ་ཆེ་ཤོས་མང་པོ་ཡོད་པའི་ནང་ལོགས་ནས་ད་གཅིག་ག་རེ་ཟེར་ན། ཁྱིམ་བདག་མགོན་མེད་ཟས་སྦྱིན་རེད་པ། ཁྱིམ་བདག་མགོན་མེད་ཟས་སྦྱིན་དེ་ད་ཚོང་པ་ཆེན་པོ་ཚོང་པ་ཕྱུག་པོ་ཅིག་ཡིན་པའི་ལོ་རྒྱུས་ཡོད་རེད་པ། ད་ནང་བཞིན་དུས་ཕྱིས་སུ་ནང་པ་སངས་རྒྱས་པའི་གི་ཅིག་དམ་པའི་ཆོས་དེ་རྒྱ་ནག་ལ་སོགས་པ་དེ་འདྲས་ཀྱི་ད་ཡུལ་གྲུ་གཞན་ལ་ཡང་ཐོག་མར་འཁྱེར་ཡོང་མཁན་དེ་རབ་ཏུ་བྱུང་བ་ལས་ཀྱང་ཚོང་པ་དེ་ཚོ་མངགས་ཀྱི་རེད་ཟེར་བ་དེ་འདྲས་ཀྱི་ སྐད་ཆ་བཤད་མཁན་དེ་འདྲ་ཡང་ཡོང་བསྡད་འདུག་ག། ག་རེ་ཟེར་ན་གནའ་སྔ་མོ་ཕར་ཚུར་འགྲོ་མཁན་མང་ཆེ་དེ་ཚོང་པ་ཆགས་བསྡད་ཡོད་རེད་པ། ཚོང་པ་མིན་ན་ད་ཕར་ཚུར་ཞེ་དྲག་འགྲོ་གི་མ་རེད་པ། སྐྱེས་པ་སྔ་མོ་དེང་སང་ནང་བཞིན་འགྲོ་སྟབས་བདེ་པོ་ཡོད་མ་རེད་པ། དེ་འདྲ་ཡིན་དུས་ས་ནས་ད་ཅིག་ཕར་ཚུར་འགྲོ་མཁན་དེ་ཚོང་པ་ཡིན། ཚོང་པ་དེ་ཚོ་བརྒྱུད་བྱས་ནས་ཨ་ནི་ཆོས་དར་སྤེལ་བྱེད་ཡག་གི་དེ་བྱུང་བ་དེ་འདྲའི་གི་ལོ་རྒྱུས་ད་ནང་པ་སངས་རྒྱས་པ་ཙམ་མ་ཡིན་པ་ཅིག་ཁ་ཆེ་དང་ཡེ་ཤུ་ལ་སོགས་པ་དེ་འདྲའི་གི་ཆོས་ལུགས་མང་པོའི་ནང་ལོགས་ལ་ཡ་ཨ་ནི་ཚོང་པ་ཚོ་བརྒྱུད་བྱས་ནས་ཆོས་དར་སྤེལ་བྱུང་བའི་གི་ལོ་རྒྱུས་མང་པོ་ཡོད་ས་རེད། ད་ནང་བཞིན་ད་ཚོང་པ་དེ་ཚོ་ཁོ་རང་ཚོ་རུ་རུ་བསྒྲིགས་བྱས་ནས་མི་མང་པོ་མཉམ་དུ་རུག་རུག་བྱས་བྱས་ནས་ཨ་ནི་ཅིག་ཤིང་ནགས་མཐུག་པོ་དང་ཨ་ནི་མྱ་ངམ་གྱི་ཐང་དང་ད་ནང་བཞིན་ཐག་རིང་པོའི་ཐག་རིང་ལ་ཡོད་པའི་གྲོང་ཁྱེར་ལ་སོགས་པ་དེ་ཚོ་ལ་ཚོང་རྒྱག་གར་འགྲོ་དགོས་ཡོད་རེད་པ། ཡང་ན་ཅིག་མི་ཁ་ཤས་གྲུ་གཟིངས་ལ་བསྡད་བྱས་ནས་ཨ་ནི་རྒྱ་མཚོ་བརྒལ་ནས་རྒྱལ་ཁབ་གཞན་དག་ལ་ཡང་ཚོང་རྒྱག་གར་འགྲོ་དགོས་ཡོད་རེད། དེ་ནས་ད་ཁོ་ཚོ་ལམ་ཁ་ལ་ཡང་དཀའ་ལས་ཞེ་པོ་ཅིག་ཡོད་པ་ཅིག་ཉེན་ཁ་ཞེ་པོ་ཅིག་ཡོད་པ་ཡིན་དུས་ས་ནས་ད་ཅིག་སོ་སོ་ལ་ཅིག་སེམས་ལ་ཡང་སེམས་ཐག་ཆོད་པོ་འདྲ་པོ་ཅིག་དང་བློ་ཁོག་ཆེན་པོ་འདྲ་པོ་ཅིག་དང་བཟོད་བསྲན་ཆེན་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ས་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཏག་ཏག་ཁོ་ཚོའི་དགོས་མཁོ་དང་མཐུན་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་རྒྱ་གར་གྱི་ཚོང་པ་དེ་ཚོ་རྒྱལ་ཁབ་གཞན་དག་ལ་ཡང་འགྲོ་དུས་ས་ནས་ཨ་ནི་རྒྱལ་ཁབ་གཞན་དག་གི་ཅིག་མི་རིགས་དང་ད་ནང་བཞིན་གྱི་ཅིག་གྲལ་རིམ་མི་འདྲ་བའི་མི་དང་འབྲེལ་བ་བྱེད་དགོས་ཡོད་རེད་པ། དེ་འབྲེལ་བ་བྱས་ཡོང་དུས་ས་ནས་ད་རྒྱ་གར་ལ་གནའ་སྔ་མོ་ཅིག་རིགས་དང་རུས་ཀྱི་ལམ་ལུགས་དམ་པོ་ཡོད་རེད་པ། རིགས་དང་རུས་ཀྱི་ལམ་ལུགས་དམ་པོ་ཡོད་པ་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་བྲམ་ཟེའི་ཆོས་ལུགས་དེ་འགྲོ་སྟངས་འདྲ་པོ་དེ་ད་ལུང་པ་གཞན་དག་ལ་འགྲོ་དུས་ས་ནས་ད་དེ་ཅིག་འཚམ་པོ་མེད་པ་འདྲ་པོ་ཅིག་དང་དེ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ནང་པ་སངས་རྒྱས་པའི་གི་ཆོས་ལུགས་ལ་ཡང་རིགས་དང་རུས་ཀྱི་ལམ་ལུགས་མེད་པ་བྱས། ཨ་ནི་ཁོ་རང་གུ་ཡངས་པོ་དང་རང་དབང་ཆེན་པོ་ཡོད་པ་ཡིན་དུས་ད་དེ་ཁོ་རང་ཚོང་པ་དེ་ཚོའི་གི་གནས་སྟངས་དང་ཏག་ཏག་མཐུན་བསྡད་པ་ཅིག་དང་ཁོ་ཚོའི་དགོས་མཁོ་དང་མཐུན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཚོང་པ་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ལ་ཡང་དགའ་མོས་བྱེད་ཡག་དད་མོས་བྱེད་ཡག་ཅིག་ཡོང་དགོས་རྒྱུ་མཚན་གཅིག་དེ་རེད། ད་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། སྐབས་དེ་དུས་རྒྱ་གར་ལ་ཡོད་བསྡད་པའི་ཞིང་པ་དེ་ཚོ་མང་ཆེ་རྩ་བའི་ཆ་ནས་སྒོ་ཕྱི་ལོགས་ལ་དོན་ནས་འགྲོ་གི་མ་རེད། སོ་སོ་ཕ་མེས་ཡང་མེས་ནས་ག་པར་བསྡད་ཡོད་ན་དེའི་གྲོང་གསེབ་དེ་ལ་བསྡད་བསྡད་མ་གཏོགས་པའི་ལུང་པ་གཞན་དག་ཕར་བཞག་ན་གྲོང་གསེབ་གཞན་དག་ལ་ཞེ་དྲག་འགྲོ་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཞིང་པ་དེ་ཚོ་མང་ཆེ་ཁོ་རང་ཚོའི་གི་བྲམ་ཟེའི་ཆོས་ལུགས་དང་འབྲེལ་བ་དམ་པོ་ཡོད་པ་བྱས་རེད་པ། ཁོ་རང་ཚོ་ཕར་ཚུར་འགྲོ་གི་མེད་པ་ཡིན་དུས་ཙང་ཕ་མེས་ཡང་མེས་ནས་ས་ཆ་དེར་བསྡད་བྱས་ནས་དེའི་ལུགས་སྲོལ་ག་རེ་ཡིན་པ་དེ་བྱས་ནས་བསྡད་བསྡད་ཡོད་རེད། ཚོང་པ་དེ་ཚོ་ས་ཆ་ག་ས་ག་ལ་ཡང་ཕྱིན་བྱས་མི་ད་ལུང་པ་གཞན་དག་མི་འདྲ་མི་འདྲ་འབྲེལ་བ་བྱེད་དགོས་དུས་ཙང་ནས་ཨ་ནི་རྒྱ་གར་ཁོ་རང་ཚོའི་གི་ས་ཁོ་རང་གི་ཕ་ཡུལ་གྱི་ཡང་ལམ་ལུགས་སྲོལ་དེ་ནང་བཞིན་བྱེད་དགོས། དེ་ནང་བཞིན་ཨ་ནི་ལུང་པ་གཞན་དག་ལ་བྱེད་དགོས་བྱུང་ན་དཀའ་ལས་ཡོད་རེད་པ། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚོང་པ་དེ་ཚོ་མང་པོ་ཅིག་བྲམ་ཟེའི་ཆོས་ལུགས་ཀྱི་འགྲོ་སྟངས་དེ་དཀའ་ལས་ཁག་པོ་ཡོད་པ་རེད། དེ་འདྲས་ཀྱི་ཚོར་སྣང་རུ་བྱུང་ཡོད་ས་རེད། ད་ནང་བཞིན་གྱི་ཚོང་པའི་ནང་ལོགས་ལ་ཡང་ད་ལྟ་ཉན་ཐོས་ཀྱི་སྡེ་པའི་གི་སྡེ་པ་སོ་སོའི་གི་དགེ་འདུན་གྱི་སྡེ་ལ་ཡང་དད་པ་བྱེད་མཁན་གཅིག་པོ་མ་ཟད། ཨ་ནི་ཕྱིས་སུ་ཐེག་པ་ཆེན་པོའི་གི་ཆོས་ལ་ཡང་སྐྱབས་སུ་འགྲོ་མཁན། རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡང་མང་པོ་བྱུང་ཡོད་རེད། དཔེར་ན་ཁོ་ཚོའི་གི་ནང་ལོགས་ལ་ཚོང་པ་ཕྱུག་པོའམ་ཡང་ཚོང་པའི་གི་ཅིག་འགོ་ཁྲིད་མཁན་རུ་དེ་ཚོ་ལ་ཡང་ཁོ་ཚོས་ག་རེ་ལབ་དགོས་རེད་ཟེར་ན་ཚོང་དཔོན་ཟེར་ལབ་དགོས་ཡོད་རེད། ད་ཚོང་དཔོན་ཟེར་ལབ་ཡོང་དུས་ཚོང་དཔོན་གྱི་ནང་ལོགས་ལ་ཡང་། ཚོང་དཔོན་གྱི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལ་ཡང་ཅིག་སྐྱབས་སུ་འགྲོ་ནས་དེ་འདྲས་ཀྱི་པའི་ག་རེ་ཞུ་བའི་ཅིག་ནང་པ་སངས་རྒྱས་པའི་ཆོས་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཀྱི་ད་ཚོང་དཔོན་སྐད་གྲགས་ཅིག་མང་པོ་བྱུང་བ་རེད། དཔེར་ན་ཆ་བཞག་པ་ཡིན་ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་ཡ་དེ་ཚོང་དཔོན་ཅིག་རེད་འདུག་བ། ཚོང་དཔོན་ཆགས་བསྡད་ཡོད་རེད། ད་ནང་བཞིན་ཁྱིམ་བདག་དྲག་ཤུལ་ཅན་ཞུ་ཡ་དེ་ཡང་ཚོང་དཔོན་ཆགས་བསྡད་ཡོད་འདུག་བ། དེ་ཚོ་ཚང་མ་ལོ་ཅིག་ཚོང་དཔོན་སྐད་གྲགས་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ཐེག་པ་ཆེན་པོའི་ནང་ལོགས་ལ་ཡ། ད་དཔེར་ན་ཚོང་དཔོན་དང་འབྲེལ་བ་ཡོད་པ་ཅིག་དེ་རེད་བ། ཚོང་དཔོན་གྱི་བུ་ནོར་བཟང་ཟེར་ཡ་དེ་རེད་བ། ཚོང་དཔོན་གྱི་བུ་ནོར་བཟང་ཟེར། ད་ཚོང་དཔོན་གྱི་བུ་ནོར་བཟང་ཟེར་ཡ་དེ་ནི་ང་རང་ཚོ་སྡོང་པོ་བཀོད་པའི་མདོ་གི་མི་སྣ་གཙོ་བོ་ཡིན་པ་བྱས་རེད་བ། ང་ཚོས་ནམ་རྒྱུན་འདོན་བསྡད་ཡག་གི་བཟང་པོ་སྤྱོད་པའི་སྨོན་ལམ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་ཚོང་དཔོན་གྱི་བུ་ནོར་བཟང་ལ་གསུངས་བཞག་པ་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ག་ད་གདོད་མའི་གི་ནང་བསྟན་གྱི་དུས་རབས་ནས་བཟུང་བྱས་ནས་ཨ་ནི་ ནང་པའི་གི་དད་ལྡན་པའི་ནང་ལོགས་ལ་ཡ་མཚན་སྙན་གྲགས་ཆེན་པོ་ཡོད་པའི་གི་ཚོང་དཔོན་མང་པོ་བྱུང་ཡོད་རེད། ཐེག་པ་ཆེན་པོའི་གི་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡང་ཚོང་དཔོན་དེ་ཚོ་ཨ་ནི་སངས་རྒྱས་ཀྱི་ཆོས་གསུང་སའི་གི་གདུལ་བྱའི་གཙོ་བོར་གྱུར་བསྡད་པ་དེ་འདྲ་ཡང་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཉན་ཐོས་ཀྱི་སྡེ་པ་དེ་འདྲ་སྡེ་པའི་གི་དུས་རབས་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲའི་གི་ད་ཚོང་པ་མང་པོ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག། ད་དེ་ནས་དེའི་རྗེས་ལ་ཆོས་མངོན་པ་བྱུང་ཚུལ་ཟེར་ཡ་རེད། ཆོས་མངོན་པའི་བྱུང་ཚུལ་ཟེར་ཡ་རེད། ད་ཆོས་མངོན་པའི་བྱུང་ཚུལ་ཞུ་བ། ད་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་འཚོ་བ་གཞན་བརྟེན་ཆགས་བསྡད་ཡོད་རེད་པ། སྐབས་དེ་དུས་གསོག་འཇོག་བྱས་ནས་དེ་འདྲ་བྱེད་ཀྱི་ཡོད་མ་རེད། འཚོ་བ་དེ་བས་གཞན་ལ་བསོད་སྙོམས་སློང་ད་མདོར་ན་སློང་མོ་རྒྱབ་བྱས་ནས་ཨ་ནི་གཞན་གྱིས་ཨ་ནི་ག་རེ་སྤྲད་མ་སྤྲད་དེ་ལ་རག་ལས་བསྡད་ཡོད་རེད་པ། ད་ཡིན་ན་ཡང་སྐབས་དེ་དུས་ཙ་ནས་རབ་ཏུ་བྱུང་བ་དེ་ཚོ་ཟས་གོས་ཀྱིས་མ་ཕོངས་པ་ཅིག་ཡོད་བསྡད་པ་དེ་གཙོ་བོ་ད་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་སྦྱིན་བདག་གལ་ཆེན་པོ་གཉིས་ཡོད་རེད། གཅིག་དེ་ཨ་ནི་རྒྱལ་པོ་རེད། གཅིག་དེ་ཚོང་པ་ཕྱུག་པོ་དེ་ཚོ་ཆགས་བསྡད་ཡོད་རེད། རྒྱལ་པོ་དང་ཨ་ནི་ཚོང་པ་ཕྱུག་པོ་དེ་ཚོས་རོགས་རམ་བྱས་པ་དེ་ལ་བརྟེན་བྱས་ནས་དགེ་འདུན་གྱི་སྡེ་གི་འཚོ་བའི་གི་ཟས་གོས་ལ་དཀའ་ངལ་མེད་པ་ཆགས་པ་རེད། དེ་དཀའ་ངལ་མེད་པ་ཆགས་ཡོང་དུས་ཙ་ནས་ཨ་ནི་རབ་ཏུ་བྱུང་བ་དེ་ཚོས་ཀྱི་ཁོ་རང་ཚོ་པའི་བློ་བདེ་པོའི་ཐོག་ནས། རེད་བ། བློ་བདེ་པོའི་ཐོག་ནས་གང་ལྟར་འཇིག་རྟེན་ལས་འདས་པའི་གི་རིང་ལུགས་དེ་མཐར་ཕྱིན་པ་ཅིག་སྒྲུབ་ཡག་གི་ཁོ་རང་ད་བློ་ཁོག་ཟེར་ནའི་འདྲ་འདུག། གང་ལྟར་དེ་འདྲ་ཅིག་གི་སེམས་ཤུགས་འདྲ་པོ་ཅིག་སྐྱེ་ཐུབ་ཀྱི་རེད་བ། ད་ག་ནང་བཞིན་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཅིག་ཞིབ་འཇུག་བྱེད་ཡག་ཉམས་ལེན་བྱེད་ཡག་ཅིག་ཡོང་ཐུབ་ཀྱི་རེད་བ། ད་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་དེ་ལ་བརྟེན་བྱས་ནས་ད་ཆོས་མངོན་པ་ཟེར་ཡག་དེ་ཨ་ནི་བྱུང་ཡིན་པ་རེད། ཆོས་མངོན་པ་ཟེར་ཡག་དེ་ཨ་ནི་ཆོས་ཀྱི་གནས་ལུགས་ཕྲ་ཞིང་ཞིབ་པ་དེ་ཚོ་གཏན་ལ་ཕབ་ནས་ཕབ་བཞག་པ་དེ་ལ་ཆོས་མངོན་པ་ལབ་ཀྱི་ཡོད་རེད་པ། ཅིག་ཆོས་ལ་ཞིབ་འཇུག་བྱས་བྱས་ཨ་ནི་ཆོས་ཀྱི་གནས་ལུགས་ཕྲ་ཞིང་ཕྲ་བ་དང་དབྱེ་བ་ཕྲ་ཞིང་ཕྲ་བ་དེ་ཚོ་མར་གཏན་ལ་ཕབ་བཞག་པ་དེ་ལ་ཆོས་མངོན་པ་ཟེར་ཡག་དེ་ཡོང་གི་བསྡད་ཡོད་རེད་པ། དེ་ནས་ཡིན་དུས་ད་ཆོས་མངོན་པ་ཡོང་ཡག་དེ་ཡང་དེ་འདྲ་བའི་གི་ད་གང་ལྟར་ཅིག་ཟས་གོས་ལ་ཕོངས་པ་མེད་པ་དེ་འདྲའི་གི་ཁོར་ཡུག་འདྲ་པོ་ཅིག་དང་དེ་འདྲའི་གི་རྒྱབ་སྐྱོར་ཅིག་ཡོད་པ་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཆོས་མངོན་པ་ཟེར་ཡག་ཅིག་བྱུང་བ་རེད་མ་གཏོགས་པའི་གི་ད་སོ་སོ་ཅིག་ཟས་དང་གོས་ཟེར་ད་སང་ཉིན་ག་རེ་ཟ་དགོས་ཡིན་ནའི་ཏན་ཏན་མེད་པ་ཅིག་རེད་པ། ད་ཅིག་བཀྲེས་ཤིང་ལྟོགས་པ་རེད་པ་དེ་འདྲའི་ཅིག་གི་གནས་སྟངས་རེད་པ་ཆགས་བསྡད་ཡོད་ན་དེ་ནས་རིག་པ་སྒྲིམ་ཐུབ་ཀྱི་མ་རེད་པ། དགེ་འདུན་གྱི་སྡེ་ཟེར་ཡག་དེ་ཁོ་མི་རེ་རེ་གཉིས་རེ་དཔེར་ན་རྗེ་བཙུན་མི་ལ་རས་པ་དང་མི་གཅིག་ཡིན་ན་ད་ཅིག་དྲག་གི་འདུག་སྟེ། ད་དེ་འདྲའི་མི་རེ་རེ་གཉིས་རེ་མ་རེད། མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཆགས་བསྡད་ཡོད་རེད། དེ་ནས་དེ་ཚོ་ཚང་མ་ལོ་ཨ་ནི་མཉམ་དུ་བསྡད་བྱས་ནས་ས་ཆ་གཅིག་ལ་བསྡད་བྱས་ནས་མཉམ་དུ་ད་དམ་པའི་ཆོས་ལ་ཡ་ཁོ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་དགོས་ཡོད་རེད་པ། དེ་བྱེད་དགོས་དུས་ཙང་ནི་ད་དཔལ་འབྱོར་གྱི་རྒྱབ་སྐྱོར་རེད་པ། འཚོ་བའི་མཐུན་རྐྱེན་སྦྱང་མཁན་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དེ་སྦྱང་མཁན་མེད་པ་ཡིན་ན་ཨ་ནི་བློ་བདེ་པོ་བྱས་བྱས་ནས་ཨ་ནི་ཆོས་ནང་དམ་པའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཐུབ་ཀྱི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་པོ་དང་ཚོང་པ་ཕྱུག་པོ་དེ་ཚོས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ཨ་ནི་ཐོས་བསམ་སྒོམ་གསུམ་ལ་ཡང་བློ་རྩེ་གཅིག་སྒྲིམ་བྱེད་ཡག་གི་དེ་འདྲས་ཀྱི་གནས་སྟངས་བཟང་པོ་རུ་བྱུང་། དེ་གནས་སྟངས་བཟང་པོ་དེ་བྱུང་བ་དེ་ལ་བརྟེན་བྱས་ནས་ཨ་ནི་ཆོས་ཀྱི་གནས་ལུགས་ཕྲ་ཞིང་ཞིབ་པ་གཏན་ལ་ཕབ་ཡག་གི་ད་ཆོས་མངོན་པ་ལ་སོགས་པ་དེ་འདྲས་ཀྱི་ཅིག་ག་རེ་ཞུ། ཅིག་ཆོས་མངོན་པའི་གཞུང་ལུགས་དེ་ཚོ་ཡིན་ན་ཡང་རིམ་པས་རིམ་པས་བཞིན་དུ་འཕེལ་རྒྱས་བྱུང་། དེ་འཕེལ་རྒྱས་བྱུང་བ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་དང་གྲུབ་མཐའི་རྣམ་གཞག་དེ་ཚོ་ཨ་ནི་གཞུང་ལུགས་ཀྱི་རྣམ་གཞག་ཚད་མཐོན་པོ་ཅིག་ལ་ཡང་གྱུར་ཐུབ་པ་འདྲ་པོ་ཅིག་དེ་འདྲ་བྱུང་ཡིན་པ་རེད། སངས་རྒྱས་ཞལ་བཞུགས་པའི་སྐབས་དང་གདོད་མའི་ནང་བསྟན་སྐབས་ལ་ཨ་ནི་ཕྱིས་སུ་ཅིག་སྡེ་པ་18ལ་སོགས་པ་དར་བའི་སྐབས་དེ་ཡང་བྱུང་བ་ནང་བཞིན་གྱི་ཅིག་དེ་འདྲའི་གི་རྣམ་གཞག་ཕྲ་ཞིང་ཞིབ་པ་ཅིག་གཞུང་ལུགས་ཀྱི་རྣམ་གཞག་ཅིག་རྙོག་དྲ་ཚ་པོ་ཅིག་ཡོད་རེད་པ། དེ་ཞེ་དྲག་ཅིག་མེད་པའི་སྐད་ཆ་བཤད་འདུག་ཨ། ཡིན་ན་ད་ཕྱིས་སུ་རྣམ་གཞག་ཅིག་ཕྲ་ཞིང་ཞིབ་པ་འདྲ་པོ་ཅིག་དང་རྙོག་དྲ་ཚ་པོ་དེ་ཨ་ནི་ཕྱིས་སུ་ཨ་ནི་ཁོ་རང་ནང་པ་སངས་རྒྱས་པའི་ད་གང་ལྟར་ག་རེ་ཞུ་ཅིག་དགེ་འདུན་གྱི་སྡེ་དེ་རྒྱ་ཆེ་རུ་ཕྱིན། ཨ་ནི་དེ་ཚོའི་གི་སློབ་སྦྱོང་གི་གནས་ཚད་ཡིན་ན་ཚད་མཐོར་ཕྱིན་ཡོང་དུས་ཙང་ནས་ཨ་ནི་གཞུང་ལུགས་ཀྱི་རྣམ་གཞག་དེ་ཚོ་ཚད་མཐོན་པོ་དང་ཨ་ནི་རྒྱ་ཆེན་པོ་ཆགས་རུ་ཅིག་རིམ་པས་བཞིན་དུ་བྱུང་བ་རེད། དེ་འདྲ་གསུང་གི་ཡོད་པ་རེད། ད་དེ་ནས་གཤམ་ལ་ཡང་། སྡེ་པ་གྱེས་ཚུལ་ངོ་སྤྲོད་བྱེད་ཡག་དེ་རེད། སྡེ་པ་གྱེས་ཚུལ་ངོ་སྤྲོད་བྱེད་ཡག་དང་པོ་རྒྱབ་ལྗོངས་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཡག། དེ་ནས་གཉིས་པ་དེ་འབྲེལ་ཡོད་ཀྱི་ཡིག་ཆ་ངོ་སྤྲོད་བྱེད་ཡག་འདུག་སེ་ཡིན་པ་རེད། ད་དེ་དང་པོ་དེ་ལ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་ཡག་ཡིན་ད། ན་ནིང་ང་ཚོའི་དབྱར་ཆོས་བཤད་པའི་སྐབས་ལ་ཡ། ང་ཚོ་ག་རེའི་སྐོར་ལ་ཡ་ཅིག་གླེང་སློང་བྱས་པ་རེད་ཞུས་པ་ཡིན་ན། རུང་བ་མ་ཡིན་པའི་གཞི་བཅུ་ཟེར། གཞི་བཅུ་སྐོར་ངས་བཀའ་མོལ་ཞུས་པ་ཡིན་པ། ད་རུང་བ་མ་ཡིན་པའི་གཞི་བཅུ་ཟེར་ན་གཞི་བཅུ་རེད་ད། ད་གཞི་བཅུ་པོ་དེ་རུང་གི་རེད་ཟེར་མཁན་ཅིག་དང་རུང་གི་མ་རེད་ཟེར་མཁན་ཅིག་གི་གང་ལྟར་པར་ཊི་ཟེར་ན་འདྲ་ཕྱོགས་ཁག་རུ་གཉིས་བྱུང་བ་རེད་བ། དེ་རིང་ཡིན་དུས་ཙང་ནས་ད་ནམ་རྒྱུན་གཞི་བཅུ་ཟེར་ལབ་ན་ཡག་ག་མེད་འགྲོ་བསམ་དྲན་འདུག་ག་རེ་ཟེར་ན་རུང་བ་མ་ཡིན་པའི་གཞི་བཅུ་ཟེར་ལབ་ཡིན་ན་ཁོ་རང་ཕྱོགས་གཅིག་པོ་རུ་ཆགས་འགྲོ་གི་འདུག་བ། བྱས་ཙང་ད་རུང་བ་མ་ཡིན་གཞི་བཅུ་ཟེར་ཡ་དེ་རུང་གི་རེད་ཟེར་མཁན་ཅིག་དང་རུང་གི་མ་རེད་ཟེར་མཁན་ཅིག་གཉིས་ཡོད་པ་ཡིན་དུས་ཙང་ཁོ་གཞི་བཅུ་ཟེར་ལབ་ཡིན་ན་ཡག་ག་མེད་འགྲོ་བསམ་བསམ་ཞིག་འདུག་ད་དེ་ནས་དེ་མ་ཡིན་པ་ཡང་རྩོད་པ་ཅན་གྱི་གནས་ཚུལ་ཅིག་ག་རེ་བྱུང་བ་རེད་ཟེར་ན། ལྷ་ཆེན་པོའི་གི་གཞི། དགེ་སློང་ལྷ་ཆེན་པོའི་གཞི་ལྔ་ཟེར་ཏེ། གཞི་ལྔའམ་ལྟ་བ་ལྔ་ཟེར། དེའི་སྐོར་ལ་གླེང་སློང་བྱས་པ་ཡིན་པ་རེད། བྱས་ཙང་ད་དེ་རིང་ཁོ་གནས་ཚུལ་ཞིབ་ཕྲ་ཞུ་མི་དགོས་བྱས། དྲན་གསོའི་ཚུལ་བྱས་བྱས། རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ངོ་སྤྲོད་ཞུས་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་100་ཙམ་ལོན་པའི་རྗེས་ལ་ཡང་། ཨ་ནི་གདོད་མའི་གི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་། གཞི་བཅུ་ཡི་སྐོར་ལ་ཡང་རྩོད་པ་བྱུང་ཡོད་པ་རེད། གཞི་བཅུ་ཟེར་ཡག་གི། ད་དགེ་སློང་ཁ་ཤས་ཅིག་གིས་གཞི་བཅུ་ཟེར་ཡག་དེ་རུང་གི་རེད་ལབ། ཁ་ཤས་ཅིག་གིས་རུང་གི་མ་རེད་ལབ་བྱས་དེ་འདྲས་ཀྱི་རྩོད་པ་བྱུང་ཡོད་པ་རེད། དེའི་རྩོད་པ་དེ་ལ་བརྟེན་བྱས་ནས། ཨ་ནི། གནས་བརྟན་འམ་ད་དགྲ་བཅོམ་པ་700་ཡངས་པ་ཅན་ལ་ཡང་མཉམ་དུ་འཛོམས་ནས་ད་ཚོགས་འདུ་འཚོགས་པ་ཡིན་པ་རེད། དེ་ཡང་པཱ་ལིའི་གི་འདུལ་བ་བདུན་བརྒྱའི་ཕུང་པོ་ཟེར་ཡག་དེའི་ནང་ལོགས་ལ་ཡང་། ཨ་ནི་གནས་བརྟན་700་གི་གཞི་བཅུ་པོ་དེ་འདུལ་བ་དང་མཐུན་འདུག་དང་མི་འདུག་ཞིབ་འཇུག་བྱས་པ་རེད་གསུངས་ཡོད་རེད། དེ་ལ་ཡང་འདུལ་བའི་བཀའ་བསྡུ་ཟེར་བྱས་ཨ་ནི་མཚན་དེ་འདྲ་ཞིག་བཏགས་ཡོད་རེད། ཡིན་ན་ཡང་གཞི་བཅུ་པོ་དེ་ལ་དགྲ་བཅོམ་པ་700་གིས་ཨ་ནི་ཞིབ་འཇུག་བྱས་པའི་རྗེས་ལ་ཡང་ཨ་ནི་མདོ་སྡེ་དང་འདུལ་བ་ལ་ཡང་བསྐྱར་དུ་བཀའ་བསྡུ་བྱས་པ་དེ་འདྲའི་སྐོར་ཨ་ནི་གང་ཡང་གསལ་པོ་གསུངས་ཡོད་མ་རེད། ད་ལྟ་བདུན་བརྒྱའི་ཕུང་པོ་ཟེར་ཡག་དེའི་ནང་ལོགས་ལ། ད་ནང་བཞིན་ད་རྒྱ་ནག་གི་འགྱུར་ལ་ཡོད་བསྡད་པའི་གི་ད་སྡེ་པ་མི་འདྲ་བའི་འདུལ་བ་ཁ་ཤས་ཤིག་ཡོད་རེད་བ། དེ་ཚོའི་གི་ནང་དོན་ཡིན་ན་ཡང་ད་དེ་ད་པཱ་ལིའི་སྐད་ལ་ཡོད་བསྡད་པའི་བདུན་བརྒྱའི་ཕུང་པོ་དང་འདྲ་པོ་འདྲ་པོ་ཡོད་རེད། དེའི་ནང་ལོགས་ལ་ཅིག་འདུལ་བའི་བཀའ་བསྡུ་བྱས་པ་རེད། ཆོས་དང་འདུལ་བའི་བཀའ་བསྡུ་བྱས་པ་རེད་ཟེར་བ། ད་མདོ་སྡེ་དང་འདུལ་བའི་བཀའ་བསྡུ་བྱས་པ་རེད་ཟེར་དེ་འདྲའི་གི་མཚན་ཙམ་ཅིག་འཁོད་ཡོད་རེད་དེ། ཡིན་ན་ཡང་གླེང་གཞིའི་ནང་ལོགས་ལ་ཡང་གཞི་བཅུ་པོའི་སྐོར་ལ་རྩོད་པ་བྱུང་བའི་སྐོར་དེ་མ་གཏོགས་པའི་མདོ་དང་འདུལ་བ་ལ་བསྐྱར་དུ་བཀའ་བསྡུ་བྱས་པའི་སྐོར་དེ་ཕལ་ཆེར་གསལ་པོ་ཅིག་འཁོད་ཡོད་མ་རེད། ཡིན་ན་ཡང་སིང་ག་ལའི་གི་ད་ལོ་རྒྱུས་གལ་ཆེན་པོ་གཉིས་ཡོད་རེད། ལོ་རྒྱུས་རྙིང་པ་གལ་ཆེན་པོ་གཉིས་ཡོད་རེད། གཅིག་དེ་གླིང་ཕྲན་གདུང་རབས་ཟེར་རེད། གཅིག་དེ་གདུང་རབས་ཆེན་མོ་ཟེར་རེད། དེ་གཉིས་ཀྱི་ནང་ལོགས་ལ་ཡང་ཨ་ནི་གཞི་བཅུ་ཡི་གི་རྩོད་པ་བྱུང་བའི་རྗེས་ལ་ཡང་གནས་བརྟན་700འམ་དགྲ་བཅོམ་པ་700གིས་ད་ལྟ་དགྲ་བཅོམ་པ་ནམ་གྲུ་ཟེར་ཡ་དེ། དགྲ་བཅོམ་པ་རི་བ་ཏ་ཟེར་ཡ་དེ་ཨ་ནི་ཁོ་རང་གཙོ་བོ་རུ་བསྐོས་བྱས་ནས་ཨ་ནི་ཆོས་ལ་བཀའ་བསྡུ་བྱས་པ་རེད། ཆོས་ལ་བཀའ་བསྡུ་བྱས་ཅིག་ཆོས་ལ་བཀའ་བསྡུའམ་མདོ་སྡེ་ལ་བཀའ་བསྡུ་བྱས་པ་རེད། མདོ་སྡེ་ལ་བཀའ་བསྡུ་བྱས་ཡ་དེ་ལ་ཡང་སྐབས་དེ་དུས་ཟླ་བ་8་ཙམ་འགོར་ཡོད་རེད། དེའི་གི་བཀའ་བསྡུ་དེ་ལ་ཡང་བཀའ་བསྡུ་གཉིས་པར་ཅེས་ལབ་ཀྱི་ཡོད་བྱས་བྱས་ད་དེ་འདྲས་བྲིས་ཡོད་རེད། གཞན་ཡང་གླིང་ཕྲན་གདུང་རབས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གནས་བརྟན་པ་དེ་ཚོའི་གི་ག་རེ་ཟེར། གནས་བརྟན་དེ་ཚོའི་གི་ད་གང་ལྟར་གཞི་བཅུ་བ་གཞི་བཅུ་དེ་རུང་གི་རེད་ཟེར་མཁན་དེ་འདྲས་ཀྱི་ད་དགེ་སློང་སྡིག་པ་ཅན་ཟེར་ན་འདྲ་འདུག་གང་ལྟར་ག་ཤོད་ཅིག་འདུལ་བ་དང་ད་གནས་བརྟན་པ་དེ་ཚོའི་གི་ཕྱོགས་ནས་བཤད་པ་ཡིན་ན་ད་འདུལ་བ་དང་འགལ་བ་ཆགས་བསྡད་ཡོད་རེད་བ། འདུལ་བ་དང་འགལ་བསྡད་མཁན་དེ་འདྲའི་གི་དགེ་སློང་སྡིག་པ་ཅན་དེ་ཚོ་ཕར་ཕུད་བཞག་རེད་བ། ཕུད་བཞག་ཡོང་དུས་ཁོ་རང་ཚོ་ཕུད་བཞག་མཁན་གྱི་དགེ་སློང་དེ་ཚང་མ་ཚུར་རུག་རུག་བྱས་རྗེས་དགེ་སློང་ཁྲི་གཅིག་ཙམ་འཛོམས་བྱས་ནས་ཨ་ནི་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན་མདོ་སྡེ་ལ་བཀའ་བསྡུ་བྱས་པ་རེད། མདོ་སྡེ་ལ་བཀའ་བསྡུ་བྱས་རྗེས་དེ་ལ་ཡང་བཀའ་བསྡུ་ཆེན་པོ་ཟེར་བྱས། ག་རེ་ཟེར། མི་མང་པོ་ཞེ་པོ་ཅིག་འཛོམས། མི་ཁྲི་གཅིག་ལྷག་ཙམ་འཛོམས་བྱས་བཀའ་བསྡུ་བྱས་པ་ཡིན་དུས་དེ་ལ་བཀའ་བསྡུ་ཆེན་པོ་ཟེར་ཡ་དེ་འདྲ་བྱུང་ཡིན་པ་རེད། བྱས་བྱས་གླིང་ཕྲན་གདུང་རབས་ནང་ལ་དེ་འདྲ་བྲིས་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་བཀའ་བསྡུ་ཆེན་པོ་བྱེད་མཁན་གྱི་ད་དགེ་སློང་ཁྲི་གཅིག་ཙམ་ཡོད་རེད་པ། དེ་ཚོ་ལ་ཡ་ཨ་ནི་དགེ་འདུན་ཕལ་ཆེན་པ་ཞེས་བྱས་མིང་བཏགས་ཡོད་རེད། དེ་ལ་ཡ་ད་མིང་བཏགས་སྟངས་རུ་ཏོག་ཙམ་ཅིག་མི་འདྲ་ཅིག་ཡོད་ས་རེད། དཔེར་ན་གླིང་ཕྲན་གདུང་རབས་ནང་ལོགས་ལ་ཡ་བཀའ་བསྡུ་ཆེན་པོ་པ་ཟེར། ཁོ་ཚོ་ལ་ཡ་བཀའ་བསྡུ་ཆེན་པོ་པ་ཟེར་མིང་བཏགས་ཡོད་རེད། གདུང་རབས་ཆེན་མོའི་ནང་ལོགས་ལ་དགེ་འདུན་ཕར་ཕྱིན་པ་ཞེས་བྱས་མིང་བཏགས་ཡོད་རེད། མདོར་ན། དགེ་འདུན་ཕར་ཕྱིན་པ་བྱུང་སྟངས་དེ་ད་ལྟ་སིངྒ་ལའི་ལོ་རྒྱུས་ནང་ལ་དེ་འདྲ་བྲིས་ཡོད་རེད། ད་ཕར་ཕྱིན་ལབ་དགོས་ཡ་རྒྱུ་མཚན་གང་ན་ཟེར་ན། མི་གྲངས་མང་པོ་ཡོད་པ། མི་མང་ཆེ་ད་ཁོ་ཚོའི་ཕྱོགས་ལ་ཡ་ཤོར་བའི་བཟོ་འདྲ་བྱས་ཡོང་དུས་ཙང་ཕལ་ཕྱིན་པ་ལབ་དགོས་ཡ་དེ་མི་གྲངས་མང་བ་དེ་ཁོ་རང་ཚོ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཕྱིན་པ་ལབ་དགོས་ཡ་རྒྱུ་མཚན་དེ་འདྲ་རེད། ད་ནང་བཞིན་གྱི་སིངྒ་ལ་གི་ལོ་རྒྱུས་ཀྱི་བཤད་རྒྱུན་དེར་བྱས་པ་ཡིན་ན། རྩ་བའི་སྡེ་པ་གཉིས། ད་ལྟ་ཕར་ཕྱིན་པའི་སྡེ་པ་དང་གནས་བརྟན་པའི་སྡེ་པ་གཉིས་གྱེས་པའི་རྗེས་སུ་ཡང་། ཨ་ནི་གནས་བརྟན་པ་དང་ཕར་ཕྱིན་པ་ཁོ་རང་ཚོ་རང་རང་སོ་སོའི་གི་ཡང་བསྐྱར་བཀའ་བསྡུ་བྱས་ཡོད་པ། དེ་འདྲའི་སྐོར་ཡིན་ན་ཡང་ག་རེ་ཞུ་རེད། བྲིས་ཡོད་རེད། ད་དེ་ལྷོ་རྒྱུད་ནང་བསྟན་གྱི་གསུང་སྟངས་གཅིག་ད་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་དེ་ག་འདྲ་རེད་ལབ་ཡིན་ན། བྱང་རྒྱུད་ནང་བསྟན་གྱི་སྡེ་པ་18་སྐོར་ལ་ཡང་ཅིག་ཡིག་ཆ་ཁུངས་བཙུན་ཤོས་ཟེར་ན་འདྲ་འདུག་ཡིག་ཆ་ཅིག་ཚད་ལྡན་འདྲ་པོ་བརྩི་ཡག་དེ་ག་རེ་བརྩི་དགོས་རེད་ཟེར་ན། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་དེ་ཆགས་བསྡད་ཡོད་རེད་པ། བྱེ་བྲག་སྨྲ་བའི་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་དེ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་དེ་ང་ཚོ་བོད་སྐད་ནང་ལ་བསྒྱུར་ཡོད་རེད། ཡིན་ན་ཡང་བོད་སྐད་ནང་ཕལ་ཆེར་མ་བསྒྱུར་གོང་ལ་ཡང་རྒྱ་སྐད་ནང་བསྒྱུར་ཡོད་ས་རེད། སློབ་དཔོན་ཞོན་ཙང་གིས། སློབ་དཔོན་ཐང་ཞོན་ཙང་གིས་བསྒྱུར་ཡོད་རེད་པ། ཐང་ཞོན་ཙང་གིས་བསྒྱུར་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་བཀའ་བསྡུ་བྱས་མ་བྱས་ཟེར་སྐད་ཆ་ཡོད་མ་རེད། སྐབས་དེ་དུས་ཙང་ད་བཀའ་བསྡུ་བྱས་པ་ལ་བརྟེན་ནས་ག་རེ་ཞུ་ད་དུམ་བུ་གཉིས་འཐོར་ཟེར་དེའི་སྐད་ཆ་དེ་ཡོད་མ་རེད། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཐང་ཞོན་ཙང་གི་འགྱུར་དེའི་ནང་ག་རེ་གསུངས་ཡོད་རེད་ཟེར་ན། སྟོན་པ་མྱ་ངན་ལས་འདས་ནས་ལོ་100་ཙམ་ལོན་པའི་རྗེས་ལ་ཡ། ད་སྐབས་དེ་དུས་ཆོས་རྒྱལ་མྱ་ངན་མེད་ཀྱིས་རྒྱལ་སྲིད་སྐྱོང་བའི་སྐབས་འདྲ་ཅིག་གལ་ཏེ་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་ཚོགས་པ་ཞིག་གིས། ད་དགེ་འདུན་གྱི་སྡེ་མི་འདྲ་བ་ཞིག་གིས། ཨ་ནི་དགེ་སློང་ལྷ་ཆེན་པོའི་གི་བཤད་ཡག་གི་གཞི་ལྔའམ་ལྟ་བ་ལྔ་ཡི་གི་ཨ་ནི་དགོངས་པ་ག་རེ་རེད་ཟེར་དེ་ལ་ཡང་བསམ་ཚུལ་མ་མཐུན་པ་ཆགས་བྱས་ནས་ཨ་ནི་སྡེ་པ་གཉིས་གྱེས་སོང་རེད་ཟེར་དེ་འདྲ་ཅིག་གསུངས་ཡོད་པ་རེད། ད་དེ་ཡང་ཨ་ནི་བོད་སྐད་ནང་ལ་ཡོད། ཡིན་ན་ཡང་ད་བོད་སྐད་ནང་ལ་ཡང་ཡོད་བསྡད་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེའི་ནང་ལོགས་ལ་ཡང་ཨ་ནི་ད་ལྟ་ལྟ་བ་ལྔ་དེ་གསུངས་ཡོད་རེད། ལྟ་བ་ལྔ་ལ་བརྟེན་ནས་ད་ག་རེ་ཞུ་རེད་ཅིག་དེ་འདྲའི་ཚོགས་པ་འདྲ་མི་འདྲ་བྱུང་བ་རེད་ཟེར་དེ་གསུངས་ཡོད་རེད། ཡིན་ན་ཡང་ཚོགས་པ་བཞི་བྱུང་གསུངས་ཡོད་མ་རེད། ཚོགས་པ་གསུམ་མ་གཏོགས་ཅིག་གི་ཚོགས་པ་བཞི་གསུངས་ཡོད་མ་རེད། དེའི་ནང་ལོགས་གནས་བརྟན་ཀླུ་དང་ཤར་ཕྱོགས་པ་དང་མང་དུ་ཐོས་པ་ཟེར་བྱས་དེ་འདྲ་ཅིག་གི་ད་ག་ལ་ཚིག་དངོས་སུ་སྨོས་པ་དེ་ཚོགས་པ་གསུམ་གྱི་བཟོ་འདྲ་ཅིག་མ་གཏོགས་གསུངས་ཡོད་མ་རེད། ཡིན་ན་ཡང་རྒྱ་ཡིག་གི་ནང་ལོགས་ལ་ཡང་རྒྱ་ཡིག་གི་འགྱུར་དེ་ལ་ཡང་གཞུང་ལུགས་བྱེ་བྲག་བཀོད་པའི་སྐོར་རྒྱ་ཡིག་གི་འགྱུར་དེའི་ནང་ལོགས་ལ་ཡང་སྐབས་དེ་དུས་ཙམ་ད་ཚོགས་པ་དགེ་འདུན་གྱི་སྡེའམ་དགེ་འདུན་གྱི་ཚོགས་པ་འདྲ་པོ་ཅིག་མི་འདྲ་བཞི་བྱུང་ཡོད་པ། ཨ་ནི་བཞི་པོ་དེ་ཁོ་རང་ཚོ་དེ་ནས་དགེ་སློང་ལྷ་ཆེན་པོས་ཀྱི་བཤད་བཞག་པའི་ལྟ་བ་ལྔ་ལ་བགྲོ་གླེང་བྱས་ཡོང་དུས་ཙང་ཁོ་ཚོ་བསམ་ཚུལ་མ་མཐུན་པ་བྱས་བྱས་ཨ་ནི་དུམ་བུ་འཐོར་སོང་རེད། བསམ་ཚུལ་མ་མཐུན་པ་བྱས་ཨ་ནི། དུམ་བུ་འཐོར་ཡོང་དུས་ཙང་ཨ་ནི་ག་རེ་ཟ། རྩ་བའི་སྡེ་པ་དེ་དུས་གྱེས་པ་རེད་ཟེར་ཅིག་དེ་འདྲ་གསུངས་འདུག་ཨ། ད་ད་ལྟ་རྒྱ་ཡིག་གི་འགྱུར་དེ་དང་བོད་ཡིག་གི་འགྱུར་དེ་ཏོག་ཙམ་འདྲ་གི་ཡོད་མ་རེད། བོད་ཡིག་གི་འགྱུར་དེ་ནང་ཚོགས་པ་གསུམ་གྱི་བཟོ་འདྲ་ཅིག་མ་གཏོགས་ཡོད་མ་རེད། རྒྱ་ཡིག་གི་འགྱུར་དེ་ནང་ཚོགས་པ་བཞིའི་བཟོ་འདྲ་ཅིག་ཡོད་རེད། ད་དེའི་སྐོར་དེ་བོད་ཡིག་གི་འགྱུར་ལ་ཡ་དེ་འདྲས་ཀྱི་ག་རེ་ཞུ་ཚོགས་པ་གསུམ་མ་གཏོགས་མེད་པ། དེ་ལ་ཡང་ཅིག་སོ་སོའི་བསམ་ཚུལ་རུ་ཞུ་ཡ་ཡོད་དེ་སང་ཉིན་ཞུས་ན་འགྲིག་གི་འདུག་དེ་རིང་ཞུ་དགོས་ཡ་མི་འདུག་མདོར་ན་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དམ་པའི་ཆོས་དབུ་བཙུགས་པ་ནས་བཟུང་སྟེ་ཨ་ནི་མར་རིམ་པས་བཞིན་དུ་ད་གདོད་མའི་ནང་བསྟན་ཟེར་ཡ་བྱུང་བ་རེད་བ། གདོད་མའི་ནང་བསྟན་ཟེར་ཡ་དེ་དང་པོ་ཁོ་རང་དགེ་འདུན་པ་ཚང་མ་ལོ་གཅིག་གྱུར་བྱས་ནས་སྒྲིག་འཛུགས་རུ་གཅིག་བྱས་བྱས་ཏེ་བསྡད་ཡོད་རེད་བ། ད་དེ་ཕྱིས་སུ་དུམ་བུ་གཉིས་ལ་ཡང་འཐོར་སོང་། དུམ་བུ་གཉིས་འཐོར་ཡག་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་རྩ་བའི་སྡེ་པ་གྱེས་ཚུལ་ཟེར་བ་རེད། རྩ་བའི་སྡེ་པ་གྱེས་ཚུལ་ཟེར། དུམ་བུ་གཉིས་ལ་འཐོར་ཡག་དེ་ལ་རྩ་བའི་སྡེ་པ་གྱེས་ཚུལ་ཟེར། རྩ་བའི་སྡེ་པ་གྱེས་པའི་སྐབས་ལ་ཡང་ག་རེ་གྱེས་ཡོད་རེད་ཟེར་ན་གནས་བརྟན་པའི་སྡེ་པ་དང་ཕར་ཕྱིན་པའི་སྡེ་པ་གཉིས་ལ་གྱེས་པ་ཡིན་པ་རེད། སྡེ་པ་དེ་གཉིས་བྱུང་བའི་རྗེས་སུ། ཨ་ནི་རིམ་གྱིས་ལོ་100་ནས་200་གི་ནང་ལོགས་ལ་སྡེ་པ་ཆེན་པོ་དེ་གཉིས་ཀྱི་ནང་ལོགས་ལ་ཡང་ནང་ཁུལ་ལ་ཡང་དུམ་བུ་མང་པོ་ཞིག་འཐོར་བྱས། མཐར་སྡེ་པ་བཅུ་ཕྲག་ཁ་ཤས་བྱུང་བ་རེད། དུས་ཡུན་དེའི་ནང་དུ་ཨ་ནི་དུམ་བུར་གྱེས་པ་དེ་ཚོ་ལ་དེང་སང་གི་མཁས་པ་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན། ཡན་ལག་གི་མཁས་པ་ལབ་དགོས་རེད། རྩ་བའི་སྡེ་པ་གྱེས་པ་དེ། སྡེ་པ་གྱེས་ཡ་དེ་ཨ་ནི་ཕལ་ཆེན་པའི་སྡེ་པ་གནས་བརྟན་པའི་སྡེ་པ་གཉིས་གྱེས་པ་རེད་པ། ད་གནས་བརྟན་པའི་སྡེ་པ་དང་ཕལ་ཆེན་པའི་སྡེ་པ་ཁོ་རང་ཚོ་ནང་ཁུལ་ལ་ཡང་ཨ་ནི་དུམ་བུ་མང་པོ་ཞིག་འཐོར་ཡོང་དུས་ཙང་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་ཡན་ལག་གི་མཁས་པ་ལབ་དགོས་རེད། ད་ཡན་ལག་གི་མཁས་པ་ཟེར་ཡ་དེ་ང་ཚོ་བོད་པས་ག་རེ་ལབ་དགོས་རེད་ཟེར་ན་སྡེ་པ་18་གྱེས་ཚུལ་ཟེར་ཡ་དེ་བཤད་ཡ་དེ་དེ་རེད་པ། སྡེ་པ་18་ཟེར་ཡ་དེ་ཡན་ལག་གཙོ་བོ་ཡན་ལག་གི་མཁས་པ་དེར་གོ་ཡ་རེད་འདུག་པ། ད་དེ་ཚོའི་སྐོར་ལ་ཡང་གནའ་སྔ་མོ་ནས་ཅིག་རྩ་བའི་སྡེ་པ་གྱེས་ཚུལ་དང་ཡན་ལག་གི་སྡེ་པ་གྱེས་ཚུལ་དང་དེ་འདྲའི་གི་སྐོར་ལ་ཡང་ཅིག་ད་ནི་སྡེ་པ་དེ་ཚོའི་གི་ལྟ་གྲུབ་ག་འདྲ་ཡིན་པ་དེ་ཚོའི་སྐོར་ལ་ཡང་གནའ་སྔ་མོ་ནས་ཡིག་ཆ་འདྲ་མི་འདྲ་མང་པོ་བྱུང་འདུག་པ། ད་དེ་ཡང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དེ་ལ་ཡང་ཅིག་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་གཅིག་དང་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་གཅིག་གཉིས་ཀྱི་བཟོ་འདྲ་ཅིག་ད། དེ་འདྲ་ཅིག་ཡོང་བསྡད་འདུག་ད་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། བྱང་རྒྱུད་ནང་བསྟན་ལབ་ཡོང་དུས་ཙང་ནས་མཚམས་མཚམས་ད་དེའི་ནང་ལོགས་ལ་ཡང་རྒྱ་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གཉིས་ཀ་འདུ་འགྲོ་ཡ་ཅིག་ཡོང་བསྡད་འདུག་ཡང་མཚམས་མཚམས་ཡང་བྱང་རྒྱུད་ནང་བསྟན་ནང་ལོགས་ལ་རྒྱ་རྒྱུད་ནང་བསྟན་མ་བོད་བརྒྱུད་ནང་བསྟན་མི་འདུག་གི་འདི་འདྲ་ཅིག་ཡོང་བསྡད་ཡོད་རེད་ད། གོ་བ་ཡངས་པ་བྱས་པ་ཡིན་ན་ནི་བྱང་རྒྱུད་ནང་བསྟན་ཟེར་དེའི་ནང་ལོགས་ལ་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་གཉིས་ཀ་འདུ་འགྲོ་གི་རེད། གོ་བ་གུ་དོག་པ་བྱས་པ་ཡིན་ན་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡང་ཨ་ནི་རྒྱ་བརྒྱུད་ནང་བསྟན་མ་གཏོགས་བོད་བརྒྱུད་ནང་བསྟན་འདུ་གི་ཡོད་མ་རེད། བྱས་ཙང་མཚམས་མཚམས་བརྒྱུད་པ་ཆེན་པོ་གསུམ། ནང་པ་སངས་རྒྱས་པའི་བརྒྱུད་པ་ཆེན་པོ་གསུམ་ལབ་ཡོང་དུས་ཙང་ནས་ཨ་ནི་ལྷོ་རྒྱུད་ནང་བསྟན་བྱང་རྒྱུད་ནང་བསྟན་བོད་བརྒྱུད་ནང་བསྟན་ཟེར་བྱས་དེ་འདྲའི་གྲངས་ཀ་དེ་འདྲ་ཡོང་བསྡད་ཡོད་རེད་པ། ཡིན་ན་ད་སྐབས་འདི་ལ་ཡང་ཨ་ནི། ད་བོད་བརྒྱུད་ནང་བསྟན་དེ་ཕར་བྱང་རྒྱུད་ནང་བསྟན་ནང་ཁོངས་སུ་འདུ་བའི་དབང་དུ་བྱས་བཞག་ན་འགྲིག་གི་འདུག་བསམ་དྲན་གྱི་འདུག་ག་རེ་ཟེར་ན་ང་ཚོའི་གི་རྒྱ་བརྒྱུད་ནང་བསྟན་ཡིན་ན་རེད། བོད་བརྒྱུད་ནང་བསྟན་གྱི་ཁུངས་བཅོལ་སའི་གི་ད་སྡེ་པ་18་སྐོར་ཁུངས་བཅོལ་སའི་ཡིག་ཆ་དེ་ནི་གཅིག་པ་རེད་འདུག་ག་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་དེ་རེད། དེ་ནི་གཅིག་པ་རེད། ཁུངས་བཅོལ་སའི་ཡིག་ཆ་གཙོ་བོ་དེ་ནི་གཅིག་པ་རེད། ཡང་ཅིག་ལྷག་མ་ཁ་ཤས་དེ་འདྲ་གི་མ་རེད། ཡིན་ན་ཡིག་ཆ་ཁུངས་བཅོལ་ས་གཙོ་བོ་དེ་གཅིག་པ་རེད་པ། བྱས་ཙང་ད། དེ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་བྱང་རྒྱུད་ནང་བསྟན་ནང་ལོགས་ལ་རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གཉིས་ཀ་འདུ་བའི་དབང་དུ་བཏང་བཞག་ན་འགྲིག་ས་རེད་བསམ་དྲན་སོང་། ལགས་སེ། ད་དེ་རིང་ཕལ་ཆེར་དེ་ག་ཙམ་མཚམས་བཞག་ན་འགྲིག་གི་མེད་འགྲོ། ད་དེ་རིང་ཉི་མ་དང་པོ་ཡིན་ཙང་ཁོ་འགོ་ཅིག་བཙུགས་ཐུབ་ན་ད་དེ་འགྲིག་འདུག་བ། ཨ་ནི་དེ་ནས་རིམ་པས་བཞིན་དུ་ཞུ་ཆོག་ཞུ་བ་ཡིན།